སྐུ་ཅག་དེ་ག་ཏོག་ཙམ་སྡུག་འགྲོ། དེ་མ་གཞི། ཨ་ནི་ཁོ་རང་ཚོ་ད་ཕྲུ་གུ་སྐབས་ཀྱི་དེ་འདྲ་རེད། བྱས། ཨ་ནི་ ཆུང་ཤོས་ར། ང་ཆུང་ཤོས་བྱས། ངའི་ཁང་པ་འདི་ཇོ་ལ་ཚང་ཞིག་ལ་ཅི་སི་བི་གི། སྣང་ས་ཆོས་སྒྲོན་ལགས་ནི་ཕྱི་ལོ་1977ལོར་བོད་མིའི་སྒྲིག་འཛུགས་ཁོངས་སུ་ཞུགས་ཏེ་ད་བར་མི་ལོ་40འི་རིང་ཞབས་འདེགས་སྒྲུབ་མཁན་གྱི་སྲི་ཞུ་བ་ཞིག་ཡིན་པ་རེད། ཁོང་ནི་ཐོག་མར་གཞོན་དྲུང་ནས་འགོ་བཙུགས་ཏེ་ཐེག་པ་རིམ་འཛེགས་ཀྱི་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་དང་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད། ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་བཅས་ཀྱི་ཐུགས་འགན་བཞེས་ཏེ་རང་ལོ་63ཐོག་འདི་ལོའི་ཕྱི་ཟླ་7པའི་ཚེས་1ནས་རྒན་ཡོལ་དུ་ཕེབས་ཡོད་པ་རེད། སྙན་གྲགས་ལགས་ཁོང་ཚོའི་པཱ་ལགས་ར། རེད་རེད། འདི་ད་ང་ཚོ་བོད་མིའི་སྒྲིག་འཛུགས་ནང་ཐོག་མར་ཞུགས་སྐབས་ཁོང་རང་ལོ་23རེད་འདུག། 1977ལོ་ལ་ཨ་ནི་ང་ད་ལྟ་ཅན་དི་གྷར་མཐོ་སློབ་ནས་BA་ཐོན་བྱས་ནས་ཨ་ནི་སྐབས་དེ་དུས་ག་རེ་ཟེར་རེད། གཞུང་ཞབས་ཡིག་ཚད་བཏང་མཁན་ནང་ལ་ཡ་རྒན་དྲུང་གནས་རིམ་ལ་ཡིག་ཚད་བཏང་པ་རེད། ཡིག་ཚད་བཏང་བྱས་ནས་ཡིག་རྒྱུགས་འཕྲོད་བྱས་ནས་དེ་ཡང་ཡིག་རྒྱུགས་ལེགས་པར་ཐོན་བྱས་ནས་ཨང་གཉིས་པ་འདུག་སེ་ཐོན་གནང་བ་རེད། སྐབས་དེ་དུས་ང་ཚོའི་ཡིག་ཚད་བཏང་མཁན་ནང་ལ་མི་50 60ཅིག་ཡོད་རེད་དེ། དེ་ག་འདྲ་ང་རང་ཨང་ཀི་གཉིས་པ་ཐོན་དུས་དེ་ག་ཐོན་པའི་གི་སྤོབས་པ་དང་ཅིག་གདེང་ཚོད་དང་ཨ་ནི་ཚོད་དཔག་ཡ་ཙམ་ཅིག་ཡོད་མ་རེད་དེ། ད་ཡིན་མིན་ལ་མ་ལྟོས་པའི་ཡིག་རྒྱུགས་འཕྲོད་བྱས་ནས་ཨ་ནི་སྐབས་དེ་དུས་འདིའི་སྔོན་ལ་ཡིག་ཚད་མ་བཏང་པའི་སྔོན་ལ་ངས་ཆོས་རིག་ལས་ཁུངས་ནང་ལ་སྐུ་ངོ་ཀུན་བདེ་གླིང་བཞུགས་གདན་འཇགས་པའི་སྐབས་ལ་ཨ་ནི་ཀོ་ལེཇ་འགྲོ་བའི་སྒང་ལ་དབྱར་ཁའི་གུང་སེང་ཟླ་བ་གཉིས་གསུམ་ཡོད་པའི་སྐབས་དེ་བ་ཡང་བོད་ཡིག་གི་དབུ་ཅན་ཡིག་འབྲི་དེ་འདྲས་བྲིས་བྱས་ནས་དེ་བ་ལས་ཁུངས་དེ་འདྲས་ཏོག་ཙམ་བཅར་བའི་གི་དེ་འདྲས་ཡིག་འབྲི་རང་བྱས་བྱས་ནས་ད་གླ་མེད་བཟོ་འདྲ་བྱས་ཉམས་མྱོང་བསགས་ཡས་བྱས། སྐབས་དེ་དུས་ངའི་ཇོ་ལགས་ཆོས་རིག་ལས་ཁུངས་ནང་ཕྱག་ལས་གནང་གི་ཡོད་ཙང་ཨ་ནི་སྐུ་ངོ་ཀུན་བདེ་གླིང་གིས་སྤུ་གུ་ད་ག་སེ་བསྡད་རྒྱུ་ཡོད་མ་རེད། ད་ག་རེ་ལས་མེད་ནས་བྱེད་དགོས་རེད་ཟེར་བཀའ་གནང་བྱས་ངས་དབུ་ཅན་ཡིག་འབྲི་བྱས་ནས་ཏོག་ཙམ་དེ་བ་བསྡད་མྱོང་ཡོད་མི་ཤེས། ད་སློབ་གྲྭའི་སྤུ་གུ་རང་རེད། བྱས་ཙང་འདི་འདྲ་ཅིག་གི་གནས་སྟངས་འོག་ནས་ཀོ་ལེཇ་ཐོན་པ་དང་ཨ་ནི་ལམ་སང་སྐབས་དེ་དུས་བོད་གཞུང་གི་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། ལས་བྱེད་དཀོན་པོ་ཡིན་པ་གི་གནས་སྟངས་དེ་ཤུགས་ཆེན་པོ་ཡོད་པ་ནང་བཞིན་གང་ལྟར་སུ་ཐོན་པ་ཡིན་ནའི་ཕ་གིར་འཛུལ་ས་གཅིག་དེ་བོད་གཞུང་གི་ལས་ཁུངས་ཁག་དང་ཨ་ནི་སློབ་གྲྭ་ཁག་གི་དགེ་རྒན་ལ་མི་ཤེས། ད་ལྟ་ནང་བཞིན་དེ་འདྲའི་ག་ཟེར་འགྲོ་སའི་གི་ཡུལ་མང་པོ་དེ་འདྲའི་གང་ཡང་སྐབས་དེ་དུས་མེད་པའི་བཟོ་འདྲ་འདུག། དེ་ཡིན་པའི་ནང་ནས་ད་ལས་འགོ་འདུག་ཞུགས་པ་དང་ཡིག་རྒྱུགས་འཕྲོད་ནས་ལས་འགོ་འདུག་འཛུལ་བ་དང་ད་སོ་སོར་གདེང་ཚོད་དང་སྤོབས་པ་གང་ཡང་ཡོད་མ་རེད་དེ། གོང་རིམ་རྦད་དེ་སྐུ་ངོ་བགྲེས་པ་ཚོ་གིས་ཨ་ནི་ད་ང་ཚོ་སྐབས་དེ་དུས་ཟབ་སྦྱོང་དང་དེ་འདྲའི་དམིགས་བསལ་གྱི་ད་ལྟ་ནང་བཞིན་དེ་འདྲའི་ཡོད་མ་རེད་དེ། ལས་ཀའི་ངོ་བོའི་ཐོག་ལ་ཟབ་སྦྱོང་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཤག་བསམ་བསམ་འདྲ་བོ་ཅིག་ཉི་མ་ད་ལྟའི་བར་རྗེས་དྲན་ཞུ་གི་ཡོད་རེད་བ། འགོ་བཙུགས་པ་ནས་བྱས་ནས་ད་དེ་འདྲས་ཡིན་དུས་ཙམ་པ་ཨ་ནི་ཁོ་ཉིན་རེ་ཉིན་རེ་གི་ཕྱག་ལས་ག་རེ་བསྐུལ་གནང་པ་དེ་སོ་སོར་སྤོབས་པ་མེད་པ་ཡིན་ན་ཡང་ག་རེ་བཀའ་གནང་པ་དེ་ཧུར་ཐག་འབད་ཐག་ཞུས་བྱས་ནས་དེ་འདྲས་བྱས་བྱས་ནས་ཨ་ནི་ད་གཞུང་ཞབས་ནང་ལ་ཡིག་ཚད་བཏང་ཚུད་པ་རེད། ཚུད་པ་དང་ང་ཚོ་ཕ་མ་དང་ང་རང་གི་རེ་བ་འདྲ་བོ་འདི་ལ་ད་དེ་དུས་གང་ཡང་ཤེས་ཀྱི་མེད་ཙང་ཁྲིམས་དང་སྒྲིག་གཞི་ཤེས་ཀྱི་ཡོད་མ་རེད། ད་ཕྱག་ལས་ཅིག་བོད་གཞུང་ལ་ཞུ་གི་ཡོད་བསམ་དུས་གང་ཅི་ཡེ་གཞུང་རང་ལ་བསྡད་ཡས་ཡིན་པ་འདྲ་བོ་རྩིས་བྱས་ནས་འདུག་ཞུས་ཡོད་རེད། འདུག་ཞུས་དུས་ཙམ་པ་ད་བཀོད་རྒྱ་འདུག་བརྗོད་དུས་ཙམ་པ་ཨ་ནི་ཁྱེད་རང་སྤོན་ཊ་གཞིས་ཆགས་ལ་ལས་དྲུང་ལ་འགྲོ་དགོས་རེད། རྩིས་པ་ལས་དྲུང་གཅིག་ལྕོགས་བྱས་ནས་འགྲོ་དགོས་རེད་ཟེར་ནས་འདུག་སེ་བཀའ་རྒྱ་གནང་ཡོད་རེད། སྐབས་དེ་དུས་སྐབས་ལ་འདི་བོད་གཞུང་ནང་ལོགས་ལ་འདི་བུད་མེད་ལས་བྱེད་ག་ཚོད་འདྲ་ཅིག་ཡོད་ན་ལ། དེང་སང་ད་དུང་དེང་སང་ད་བུད་མེད་དཔེ་མང་པོ་འདུག་ཨ་ལ། ད་བུད་མེད་ལས་བྱེད་སྐབས་དེ་དུས་ང་རས་ཀྱི་གངས་ཅན་སྐྱིད་གཤོངས་ནང་ལ་བསྡད་པའི་གི་ད་སློབ་གྲྭ་འགྲོ་གི་འགྲོ་གི་གུང་སེང་ཡོང་གི་ཡོང་གི་ཁྱུག་ཙམ་ཁྱུག་ཙམ་མི་ཤེས་བསྡད་ཡོད་མ་རེད་དེ། བུད་མེད་ལས་བྱེད་ཟེར་ཞེ་དྲག་མཐོང་ཡས་མི་འདུག། ཕལ་ཆེར་གྲངས་ཀ་འདྲ་བོ་ཞིག་བརྒྱབ་པ་ཡིན་ན་ང་རང་ངོ་ཤེས་པ་ད་གསུམ་ཙམ་ཅིག་མ་ཤེས་མེད། འདི་གས་ད་ག་འདྲ་ཚང་མ་རྒན་ཡོལ་མ་ཕེབས་བར་དུ་ཞབས་ཕྱི་ཞུ་ཁ་ཤས་ད་ད་ལྟ་ཡང་ཞུས་ཡོད་རེད་བ། ང་རང་སྔ་ཚོད་ཞུ་གི་ཡོད། སྔ་མོ་ཁྱེད་རང་ག་འདྲས་ཡོད་རེད། ང་ཚོ་ག་འདྲས་ཡོད་རེད་ཟེར་ཏེ་མཐོང་ནས་དགའ་པོ་རེད་འདུག། ད་ལྟའི་ཕྱག་ལས་གནང་མཁན་དེ་འདྲས་ཡོད་རེད། ཨ་ནི་སྐབས་དེ་དུས་སྤྱི་བཏང་ད་ལྟ་ནང་བཞིན་རེད། སློབ་གྲྭ་ཐོན་པའི་ནང་ནས་ཀྱི་བུད་མེད་དཔེ་མང་པོ་ཐོན་བྱས་ནས་གང་ལྟར་སློབ་གྲྭའི་ནང་ལ་བུ་དང་བུ་མོ་འདྲ་བོ་འདྲ་བོ་ཅིག་ཡོད་རེད། ཕྱག་ལས་ལ་དངོས་སུ་ཞུ་དུས་ཕལ་ཆེར་ཉུང་བ་ཡིན་པ་འདྲ། ཞེ་དྲག་མཇལ་ཡས་མི་འདུག། བྱེད་དུས་བུད་མེད་དཔེ་ཉུང་ཉུང་རེད་བསམ་གྱི་འདུག། ཕལ་ཆེར་བརྒྱ་ཆ་གཅིག་གཉིས་ཨ་ཡོད་བསམ་བསམ་ཅིག། སྤོན་ཊ་གཞིས་ཆགས་ཀྱི་གཞོན་དྲུང་དུ་བསྐོ་གཞག་གནང་སྐབས། རང་ཉིད་བུད་མེད་ལོ་ཆུང་ཞིག་དང་ནང་མིའི་དཀའ་ངལ་བཅས་ལ་གཞིགས་ཏེ། རྡ་ས་ནས་ཕྱི་ཕྱོགས་ཀྱི་ཐག་རིང་ས་གནས་སུ་བསྐྱོད་རྒྱུར་བློ་དོགས་ཤུགས་ཆེ་བྱུང་ཡོད་ཀྱང་། གོང་རིམ་ལས་བྱེད་དང་རང་ཉིད་ཀྱི་ཇོ་ལགས་ཀྱི་བསླབ་བྱ་དང་ལམ་སྟོན་བཟང་པོའི་རྐྱེན་པས་ཕྱག་ལས་གནང་རྒྱུའི་གདེང་ཚོད་རྙེད་པ་དང་སྦྲགས། སྤོན་ཊ་ཆོལ་གསུམ་གཞིས་ཆགས་ནང་ལོ་གཅིག་རིང་ཕྱག་ལས་གནང་འདུག། ད་སྤོན་ཊ་གཞིས་ཆགས་ལ་འདི་བཏང་པ་ནས་བཟུང་བྱས་ནས་ཨ་ནི་ནས་ཁོ་གཞུང་གི་སྒྲིག་གཞི་གཞིར་བཟུང་འགྲོ་སྟངས་བྱེད་དུས་ཙམ་པ་ད་ང་སྤོན་ཊ་གཞིས་ཆགས་ལ་ལོ་གཅིག་ཙམ་ཅིག་མ་ཞིག་བསྡད་ཡས་བྱུང་ཡོད་མ་རེད། ག་འདྲས་བྱུང་བ་ཟེར་ན་ད་ལོ་གཅིག་གི་རྗེས་ལ་ག་རེ་ཟེར་དགོས་རེད། ང་ལམ་སང་གནས་སྤོས་གནང་སོང་ཨ། སྤྱིར་བཏང་ངས་ཞུས་ཏེ་ཡོད་མ་རེད། ཡིན་ནའི་གང་ལྟར་སྐབས་དེ་དུས་སྲིད་ཇུས་ད་ག་རང་རེད་འདུག་ག་པར་དགོས་གལ་ཡོད་པ་ཡིན་ནའི་ང་འདིར་ལོ་གཉིས་བསྡད་ཡོད། གསུམ་བསྡད་ཡོད་ཞུ་ས་ཚེ་དེ་འདྲའི་གལ་མི་འདུག་ག་པར་དགོས་ས་དེ་དེ་རིང་གནས་སྤོས་གནང་སང་ཉིན་ཚུར་ཤོག་གསུངས་ནས་ད་ག་རེད་ཤག་བྱས་ཙང་འདི་འདྲ་ཅིག་གི་ཐོག་ནས་ཨ་ནི་ང་སྤོན་ཊ་གཞིས་ཆགས་ལོ་གཅིག་ཞབས་ཕྱི་ཞུས་པ་རེད། ཨ་ནི་དེ་ནས་གནས་སྤོས་ཅིག་གནང་ནས་གནས་སྤོས་ཚུར་མ་ཐོན་གོང་ནས་ཡང་སྤོན་ཊ་ལ་གཞིས་ཆགས་ལ་ད་ཉམས་མྱོང་ཞུས། ད་ཕྱི་བཤིག་བལྟས་ནས་བཤད་དུས་ཙམ་པ་ཕ་གིར་ཆུ་ལོག་ཆེན་པོ་ཞེ་པོ་ཅིག་བརྒྱབ་རེད་ད། ཨ་ནི་སྐབས་དེ་དུས་སོ་སོའི་ལོ་ཆུང་ཆུང་བྱས་མཚན་དཀྱིལ་ལ་ཆུ་ལོག་བརྒྱབ་ཡོང་དུས་ཙམ་པ་ལས་ཤག་ཕྱིན་ནི་ཡོད་རེད། སྐབས་དེ་དུས་གཞིས་འགོ་དང་ལས་དྲུང་ལས་ཤག་ཡ་ཙམ་མ་ཙམ་རེད་དེ། ཨ་ནི་རྦད་དེ་གཉིད་ལ་ཤོར་བྱས་ཆུའི་ནང་ལ་ཉལ་བསྡད་འདུག་ག་དེ་གཡས་གཡོན་གྱི་གཞིས་ཆགས་མི་མང་དང་ད་འཐུས་མི་དང་འདི་ཚོས་སྙིང་རྗེ། ད་སྐབས་དེ་དུས་མཐོང་ཆེན་པོ་ཞེ་དྲག་ཡོད་རེད། གཞིས་ཆགས་ཀྱི་ལས་བྱེད་ལས་ཁུངས་ཀྱི་ག་འདྲ་གཞིས་འགོ་དང་ལས་དྲུང་ཟེར་མཁན་དེ་ཚོ་ང་ཚོ་ཕྱི་ནས་ཡིན་པ་ཡིན་ན་སོ་སོ་ཡི་ལྷག་བསམ་རྣམ་དག་མི་མང་ལ་མ་གཞི་བསམ་བློ་བཏང་ས་ཕོ་སོ་སོ་ནང་མི་དང་འདི་འདྲའི་ནི་མཉམ་དུ་ཡོད་མ་རེད་བ། བྱེད་དུས་ལས་ཀ་ག་རེ་བྱས་པ་ཡིན་ནའི་མི་མང་གི་ཡིན་ནའི་གི་ཡར་བརྩི་བཀུར་དང་འདི་གས་དཔེ་ཆེན་པོ་འདུག་ཨ་ནི་མི་ང་ཚོའི་འཐུས་མི་ཁ་ཤས་ཅིག་སོ་སོའི་ཅ་ལག་མར་ཨོ་ར་བྱས། ང་ཚོ་གཉིད་དཀྲོག་བཏང་ནས་ང་ཚོ་ཡར་ལངས་ལབ་བྱས་ནས་འདི་འདྲའི་རོགས་པ་བྱེད་ག་སླེབས་སོང་ང་། ད་རྦད་དེ་ཆུའི་ནང་ལ་དེ་ག་གོམ་པ་བརྒྱབ་ནས་བྱས་ཨ་ནི་ང་ཚོ་དེ་ཡར་དེ་ཁྲོམ་གཞུང་འགྲོ་ས་དེ་རི་དེ་དཔེ་ཅིག་ཡོད་རེད་དེ། ང་ཚོ་ད་སྐབས་དེ་དུས་རྒྱུ་ཅ་ལག་ཟེར་ནི་གས་ཁོ་ཡོད་མ་རེད། འབྲས་ཨ་བྲ་དེ་འདྲའི་ལྕགས་ཀྲིན་ཁ་ཤས་ཅིག་ཡོད་རེད། སྐབས་དེ་དུས་བི་སི་ཀིཊ་ལྕགས་ཀྲིན་དེ་འདྲས་ལ་རྩི་དེ་འདྲས་བྱུག་བྱས་ང་ཚོ་དེ་འདྲས་བླུག་གོ། ད་དེ་གས་ནི་ཁྱོ་ཡས་ཡོད་མ་རེད། ཨ་ནི་སོ་སོའི་དུག་ལོག་དང་ཉལ་ཆས་དེ་ཁྱི་ཨ་ནི་གས་མང་པོ་ཞིག་གས་ཡོད་མ་རེད། སྟབས་བདེ་པོ་ཞེ་པོ་ཡོད་རེད། དེ་དུས་འགྲོ་ནས་འགྲོ་ཆོག་ཆོག་ཆུ་ལོག་བརྒྱབ་ནས་ཆུའི་ནང་ལས་དེ་གང་དུག་ལོག་དེ་ཁྱི་ཨ་ནི་ཡར་བུད་ནས་ཕྱིན་པ་རེད། ཡ་གིར་བསྡད་ནས་ད་ང་ནི་གནས་སྤོས་གནང་ཚར་རེད། ད་འགྲོ་རྒྱུ་ཚབ་མ་སླེབས་བར་དུ་སྒུག་བསྡད་ཡོད་རེད། བྱས་ཙང་འདི་འདྲས་ཅིག་གི་འོག་ནས་ཨ་ནི་ང་གང་ལྟར་རིའི་སྒང་ནས་རང་ཚུར་གནས་སྤོས་ཚུར་ཡོང་བ་ཡིན་པ། བདུན་ཕྲག་གཅིག་གཉིས་ཅིག་ང་ཚོ་ཡང་ཆུ་ཡང་བསྐྱར་ཡོང་གི་རེད། ཡང་བསྐྱར་ཡོང་གི་རེད་ཟེར་ནས་ཕྱི་ལ་རང་བསྡད་བསྡད་པ་རེད། དེ་འདྲས་རིའི་སྒང་ལ་གས་མེད་པ་བྱས་བསྡད་དུས་ཙམ་པ་ཨ་ནི་འདི་འདྲས་ཅིག་ནས་ཨ་ནི་ང་ཚུར་སྦིར་ཅོན་ཏ་ར་ཕ་གིའི་ནང་ཆེན་ཅོན་ཏ་ར་སྦིར་དེའི་གཡས་གཡོན་དེ་གཞིས་ཆགས་ཁག་གསུམ་ཡོད་རེད་པ། དེ་གའི་ནང་ཆེན་གཞིས་ཆགས་བྱས་གང་ལྟར་གཞིས་ཆགས་ཁག་གསུམ་འདུག་སེ་ཡོད་རེད། སྤོན་ཊ་གཞིས་ཆགས་ནས་གནས་སྤོས་རྗེས་ཁོང་ནས་ལོ་14་ཙམ་གྱི་རིང་ལ་ཅོན་ཏ་ར་ནང་ཆེན་གཞིས་ཆགས་ཀྱི་ལས་དྲུང་དང་རིམ་པས་སྦིར་བོད་ཚོགས་ཀྱི་ས་གནས་འགོ་འཛིན་གྱི་ཐུགས་ཁུར་བཞེས་འདུག། ཨ་ནི་ད་ཞིང་ཁ་ཡོད་མ་རེད་མི་མང་། ཨ་ནི་མི་མང་དེ་གཞིས་ཆགས་ནང་ལ་བསྡད་མཁན་དེ་གའི་ཚང་མ་ད་འབྲོག་པ་རེད་འདུག་ག། ཤུགས་ཆེ་དེ་ནང་ཆེན་པ་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་འཚོ་བ་སྐྱེལ་དགོས་ཀྱི་འདུག། ད་སྐབས་དེ་དུས་མང་ཆེ་དེ་བ་ཕྱུགས་དང་དེ་འདྲས་ཉར་གནང་གི་འདུག། བོད་ལ་འབྲོག་པ་ཡིག་དང་སོ་སོ་ཉམས་མྱོང་ཡོད་ཙང་ད་དེ་འདྲས་ཀྱི་ཉམས་མྱོང་ཡང་ང་ཚོ་ཡོད་མ་རེད་པ། ཨ་ནི་འདི་འདྲའི་ཐོག་ནས་མི་མང་ལ་འཚོ་རྟེན་དམིགས་བསལ་མི་འདུག། ད་ག་ནང་བཞིན་མི་མང་བསྡད་སའི་ཁང་པ་ཙམ་ཅིག་གིས་ད་ག་འདྲ་གཞིས་ཆགས་ལམ་ནས་འཆར་གཞི་དང་ལྡན་པའི་ཐོག་ནས་འདི་འདྲས་མི་འདུག་ག། སྔོན་མ་སྡེ་དགེ་ནང་ཆེན་གཉིས་མཉམ་དུ་བྱས་བྱས་ནས་བླ་མ་དང་དཔོན་པོ་གི་འཛིན་སྐྱོང་གི་འོག་ནས་རོགས་རམ་འཚལ་གནང་བྱས་ནས་བར་སྐབས་ཅིག་ལ་དཔེ་དེ་ག་རེ་ཟེར་དགོས་རེད། ཚོགས་པ་ཡར་རྒྱས་དང་ཤུགས་ཆེན་པོ་བྱུང་གནང་བ་ཅིག་རེད་ཤག། ཡིན་པ་ཡིན་ནའི་ཨ་ནི་མཐའ་མ་དེ་ད་ཡང་ཅིག་ག་རེ་ལབ་དགོས་རེད། ཚོགས་པ་ཅིག་སྟོང་པའི་བཟོ་འདྲ་བྱས་ནས་རེད་པ། ཚང་མ་ཨ་ནི་མི་མང་ཚོའི་ཚོགས་པ་ལ་ཕྱིན། འཚོ་རྟེན་མེད་པ་བྱས། གཞིས་ཆགས་ནང་ལ་ཨ་ནི་ཁང་པ་བསྡད་ས་ཡང་མེད་པ་བྱས། སྐབས་དེ་དུས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཟིགས་རྟོག་གནང་པའི་སྐབས་ལ་གཞིས་འགོ་དང་པོ་དེ་སྐུ་ངོ་མདོ་སྔགས་ལགས་བྱས། ཨ་ནི་བཀའ་བློན་ཁྲི་ཟུར་ད་ལྟ་སྐུ་ངོ་འཇུ་ཆེན་ཐུབ་བསྟན་གྱི་ཐོག་ནས་དཔེ་སྐུ་ལས་མང་པོ་བསྐྱོན་ཤག། དེ་འདྲའི་སྐུ་ལས་བསྐྱོན་པའི་གི་བལྟས་བྱས་ནས་ཨ་ནི་གཞུང་གི་སྒྲིག་འཛུགས་འོག་ལ་ཨ་ནི་ད་ག་ནང་བཞིན་རིམ་པས་ཀྱི་ད་ག་འདྲ་ལས་བྱེད་ལ་བཀོད་སྒྲིག་གནང་བྱས་ནས་ཨ་ནི་མི་མང་གི་འཚོ་ཐབས་འཆར་གཞི་དང་ད་དེ་གའི་གང་ག་གསར་པ་གསར་རྐྱང་ཅིག་ད་ལྟ་བོད་ནས་སླེབས་པའི་བཟོ་འདྲ་བྱས་འདི་ཚོ་ཙམ་པ་མ་འདྲ་རེད་ཤག། བྱེད་དུས་ད་སྐབས་དེ་དུས་གཞིས་འགོ་མདོ་སྔགས་ལགས་དབུ་བཞུགས་ཀྱི་ཐོག་ནས་ལས་དྲུང་རབ་དང་རིམ་པ་ ད་ལས་དྲུང་རྒྱུན་རིང་ཤོས་འདི་ངས་བྱས་ཡོད་ཀྱི་རེད། ང་ཕལ་ཆེར་ལོ་14་བྱས་ཤག་ཕ་གིར། ཕྱག་ལས་རྒྱུན་རིང་ཤོས་འདི་ཕ་གིར་ཅོན་ཏ་ར་དང་འདི་སྦིར་སྡེ་དགེ་འདི་ཁུལ་ལ་ཡང་གནང་ཡོད་རེད་བ་ལགས། རེད། ཨ་ནི་གཞུག་གུ་ང་སྦིར་གཞིས་འགོ་ལ་བཏང་གནང་བ་རེད་བ། ལགས། དེ་བྱེད་དུས་བསྡོམས་བྱས་ང་གཅིག་ད་དེ་གཞིས་ཆགས་ཡས་མས་ཁག་གཉིས་ལ་རེད། སྦིར་གཞིས་འགོ་བྱེད་དུས་ང་སྦིར་བོད་ཚོགས་ལ་རེད། ལས་དྲུང་རྩིས་པ་བྱེད་དུས་མི་གའི་ཅོན་ཏ་ར་དང་སྦིར་ལ་མི་མང་ཕྱེད་ཀ་སྦིར་ལ་ཡོད་རེད། བྱེད་དུས་སྦིར་ཅོན་ཏ་ར་གཉིས་ཀ་ལ་ད་ལས་དྲུང་རྩིས་པ་གཅིག་ལྕོགས་ཚོར་བྱས། དེ་འདྲས་བྱེད་དུས་ང་ཚོ་སྐབས་དེ་དུས་མི་མང་ལ་འཚོ་རྟེན་གང་ཡང་མི་འདུག་ས་ཆ་འདུག་སྟེ་ས་ཆ་འདི་གའི་གང་ག་ཇ་ཞིང་རེད་ཤག་སྔ་མོ་སྔ་མོ་ད་ཚོགས་པ་དང་པོ་རོ་ག་རེ་ཟེར་དགོས་རེད། ཚོགས་པ་བཙུགས་པའི་སྐབས་ལ་ཨ་ནི་ཇ་གི་བཟོ་གྲྭ་བཙུགས་གནང་འདུག་ནང་ཆེན་གཞིས་ཆགས་དེ་ཇ་ལས་བཟོ་གྲྭ་ཇ་ལས་གཞིས་ཆགས་ཡིན་ལབ་ཀྱི་ཡོད་རེད། ད་ལྟ་སྔ་མོའི་ཡིག་ཆ་མང་པོ་ཅིག་གི་ནང་ལ་ཇ་ལས་གཞིས་ཆགས་ཇ་ལས་གཞིས་ཆགས་ཟེར་གྱི་མི་ཤེས། སྦིར་ནང་ཆེན་ཟེར་དེ་འདྲ་ཡོད་མ་རེད། དེ་མིང་དེ་ཕྱིས་སུ་ཆགས་པ་འདུག་ཕྱིས་སུ་ཆགས་པ་ཅིག་རེད་ཤག་བྱས་ཙང་ཨ་ནི་ཇ་ལས་ཀྱི་ལས་ཀ་བྱེད་པའི་སྐབས་ལ་བོད་གཞུང་གི་འོག་ལ་རེད་མི་འདུག་ཨ། ཁོ་རང་སྐྱོང་ད་ལྟ་ཧི་མ་ཅལ་ཁུལ་ལ་བཟོ་ལས་གཞིས་ཆགས་ཁག་བརྒྱད་ཟེར་མཁན་ཅིག་ཡོད་རེད་པ། འོ་འདིའི་ཁོངས་ནས་ཅིག་རེད་ཤག་བྱས་ཙང་འདི་འདྲ་གི་ཐོག་ནས་ལས་ཀ་གསར་པ་ཚང་མ་གསར་པ་རེད་དེ། ད་ག་རེ་བྱུང་བ་འདི་ལ་ཉམས་མྱོང་བསགས་ཀྱི་བསགས་ཀྱི་གཞིས་འགོ་ག་རེ་ཟེར་དགོས་རེད། འགན་འཁུར་གྱི་འོག་ནས་ལས་དྲུང་ལ་ང་རང་འདུག་སེ་དུས་ཡང་མ་ལས་ཀ་ག་རེ་བསྐུལ་གནང་པ་ཡིན་ནའི་འགྲོ་ཡས་ལས་སྐབས་དེ་དུས་ལོ་གཞོན་གཞོན་བྱས་ནས་ན་ཚ་ཡས་མེད་པ་བྱས་ནས་བཀའ་བཀོད་གང་གནང་པ་དེ་ཕྱར་གྲུ་མཉམ་འདེགས་ཀྱི་མི་མང་ལ་མར་བསྐུལ་ཐུབ་པ་ན། ལས་བྱེད་རང་དོན་བྱས་ནས་ཆ་ཚང་མ་བྱས་ན་མེད། མི་མང་གི་ཡག་འདི་ལ་ག་རེ་ཟེར་དགོས་རེད། ཅིག་འཆར་གཞི་བཞག་ཡས་དང་སྐབས་དེ་དུས་ནུས་པ་ཡང་མི་འདུག་མི་མང་ལ་ཆ་བཞག་པ་ཡིན་ན་ལས་ཀ་ཡང་མི་འདུག་ཨ་ནི་ད་འདི་འདྲས་བྱས་པ་ཡིན་ན་ད་ག་འདྲ་བསྡད་ཐུབ་ཡས་ཅིག་ཡོད་མ་རེད་བ། ས་ཆ་སྐམ་པོ་ཅིག་གི་སྒང་བསྡད་ཐུབ་ཡས་མེད་དུས་ཨ་ནི་ང་ཚོ་ད་ལྟ་སྐུ་ངོ་མདོ་སྔགས་ལགས་ཀྱིས་འདི་གནང་བ་རེད། ད་ལྟ་TIRS Tibetan Industrial Rehabilitation Society ལྡི་ལི་ལ་ང་ཚོ་ད་ཕྱིས་སུ་ནང་སྲིད་ཀྱི་ཡན་ལག་འདྲ་པོ་ཅིག་ཚུར་བཞེས་གནང་འདི་འདྲའི་འདྲ་བྱུང་རེད། མི་ཤེས་སྔོན་མ་ད་རོགས་རམ་ཚོགས་པའི་བཟོ་འདྲ་ཅིག་རེད། ཁོ་རང་ཚོའི་འོག་ལ་ད་ང་ཚོ་གི་ལས་གཞི་རྒྱ་ཆེ་ཤོས་དེ་ལོ་མང་པོ་ཕལ་ཆེར་ལོ་5་10་འགོར་ཡོད་ཀྱི་རེད། འདི་འདྲས་ཀྱི་ནང་ལ། ཇ་ཚ་འདི་གའི་ཚང་མ་བཀོག་བྱས་གང་ཟེར་ན་འདི་གའི་མི་མང་ལ་ལྟོ་གོས་ག་ཡེ་སྟེར་གྱི་མི་འདུག་ཨ། ཁོ་ཇ་རང་སྐྱེས་བསྡད་པ་རེད་མི་ཤེས། བཟོ་གྲྭ་འདི་ད་སྔ་མོའི་ལོ་རྒྱུས་ང་ཚོས་ཞུ་མ་དགོས་བྱས་བྱས་ནས་དཀའ་ངལ་ཡོད་དུས་ད་ཇ་ཚ་འདི་གང་ག་བཀོག་བྱས་ནི་ས་ཆ་གང་ག་ཞིང་སྒྱུར་ཞུས་པ་རེད། ད་ཞིང་སྒྱུར་ཞུས་པ་འདི་རོགས་ཚོགས་ནས་འཆར་གཞི་ཕུལ། འཆར་གཞི་ཕུལ་བ་ནང་བཞིན་ལས་ཀ་བྱེད་མཁན་དེ་ད་གཞིས་ཆགས་ནང་ལ་མི་མང་ཁག་ཅིག་ཕྱི་ལ་ཕྱིན་ནས་ཡོད་མ་རེད། བསྡད་ས་དང་འཚོ་རྟེན་མེད་ནས། ཁག་ཅིག་ནང་ལ་ཡོད་པ་དེ་ལ་ལས་ཀ་རྩ་བ་ནས་མེད་དུས་ཙམ་པ་ད་ང་ཚོ་གི་གཞོན་སྐྱེས་ཚོ་ལ་ད་སྐབས་དེ་དུས་གཞིས་ཆགས་གཞན་དག་དེ་འདྲ་ལ་དེ་འདུག་ག་ལ་རུམ་བཏེག་གི་བཟོ་གྲྭ་མང་པོ་ཅིག་ལ་ཡོད་དུས་ད་ང་ཚོའི་ཕ་གི་རྩ་བ་ཉིད་ནས་མི་འདུག་སློབ་གྲྭ་ཡི་ཡོད་མ་རེད། བཟོ་གྲྭ་ཡི་མི་འདུག་བྱེད་དུས་ཙམ་པ་འདི་འདྲས་ཅིག་བཙུགས་ཐུབ་ན། མི་གང་ག་ད་འདི་བྱེད་ཀྱི་ཡོད་ན་ང་ཚོས་བྱེད་མ་ཐུབ་ཡ་མི་འདུག་གཞོན་སྐྱེས་ཚང་མ་འདི་འདྲས་བཟོ་གྲྭའི་ལ་རུམ་བཏེག་གི་གང་ལྟར་ཊེ་ནིང་གི་འཆར་གཞི་འདི་འདྲས་བཟོས། ད་ག་ནང་བཞིན་ས་ཆ་གང་ག་ཞིང་སྒྱུར་ཞུས་བྱས་ནས་མི་མང་དམངས་ལ་ད་སྐབས་དེ་དུས་ཀུ་ལི་རྒྱུག་ད་ད་ལྟ་ཀུ་ལི་རྒྱུག་ན་ཕལ་ཆེར་ཡོང་གི་རག་གི་མ་རེད་མི་ཤེས། སྐབས་དེ་དུས་ཚང་མ་ད་ཀུ་ལི་ལ་ཚུར་སྐད་བཏང་། སོ་སོའི་གཞིས་ཆགས་དེ་ཡར་རྒྱས་བཏང་ཡ་ལ་སོ་སོའི་གི་གཞིས་མི་གི་ཚང་མ་ལ་ལས་ཀ་བསྐུལ། འདིའི་ཐོག་ལ་ག་རེ་ཟེར་དགོས་རེད། གླ་ཆ་དེ་རོགས་ཚོགས་ལ་སྟེར་བ། ང་ཚོ་དེ་ཞིང་རྒྱ་Land Reclamation་བྱས་ལ་ད་འཆར་གཞི་ལོ་3་དང་པོ་ལོ་3་གཉིས་པ་དེ་འདྲས་ ཚོགས་འདུ་འདྲ་བོ་ཅིག་ཞུས་ན་སྐབས་དེ་དུས་ག་ལ་ད་མི་མང་གི་འཚོ་བ་ག་རེ་སྐྱེལ་དགོས་ཡོད་མེད་ཡིན་བྱས་ནས་ཚང་མ་ད་ལས་བྱེད་ཀྱིས་ཐག་གཅོད་གནང་དགོས་རེད་ལ། ག་བར་འགྲོ་དགོས་ཡོད། ག་རེ་བྱེད་དགོས་ཡོད། ཧ་ལམ་མ་སོང་ན་ཕི་ནས་རྡ་རམ་ས་ལ་ལས་ཚང་མ་ད་ ཡོང་མཁན་ཁག་པོ་རེད་ཤག་སྐབས་དེ་ གནས་སྟངས་འདི་འདྲ་ཆགས་བསྡད་ར། ད་བོད་ནང་གི་དངོས་གནས་འབྲོག་པ་བྱེད་དུས་ཙམ་པ་ད་ལས་མེད་ན་ཉི་མ་སྤྲོད་ཁྱོ་ག་དེ་ཚོ་ཡིན་ན་ཤོ་འདྲ་བོ་ཞིག་རྒྱག་དེ་འདྲ་འདྲ་བོ་ཞིག་བསྡད་ཤག་ཨ་ནི་འཚོ་རྟེན་མེད་དུས་དཀའ་ངལ་ཡིན་པ་རེད་འདུག་ག་ནང་མི་ཚོ་དཔེ་སྐྱོ་པོ་ཡོད་རེད། མང་ཆེ་དེ་དེ་གུ་རམ་ཡར་བཙོས་བྱས་ནས་ཨ་རག་བཟོས་འདུག་ཨ་རག་དཀར་པོ་ཅིག་ད་གྲོང་གསེབ་རེད་པ། ད་མི་མང་འཚོ་རྟེན་རྩ་བ་ཉིད་ནས་མེད་དུས་ཙམ་པ་དེ་འདྲའི་གི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཉི་མ་རྟག་པར་པུ་ལིས་གཞིས་ཆགས་ནང་ཡོང་བྱས་ནས་ཨ་ནི་ཁང་པ་གང་ག་སྔོག་འདྲུ་བརྒྱབ་བྱས་ནས་ཨ་ནི་མི་མང་གང་ག་ཊ་རག་ནང་ལ་ཆང་བཙོང་མཁན་འདི་རེད་ག་རེད་ད། ཨ་རག་བཙོང་མཁན་དེ་གས་རེད་བ། ཨ་ནི་ལྕགས་ཀྲིན་བཙོག་པོ་ཞེ་པོ་དེ་འདི་ཚང་མ་ཕར་འཁྱེར་བྱས་ནས་ཨ་ནི་ཕ་གིའི་ཇོ་གིན་དར་ན་གར་ཟེར་ས་དེ་པུ་ལིས་ཐ་ན་ལ་རྟག་པར་བཙོན་ཁང་ནང་ཁྲིད་འགྲོ་གི་རེད། ཡང་འདི་གས་སྟོན་ག་ང་ཚོ་འགྲོ་གི་རེད། ང་ཚོ་མ་འགྲོ་ན་འགྲོ་མཁན་ཡོད་མ་རེད། ད་ཕ་མ་གཅིག་གིས་སྤུ་གུ་ལ་བལྟས་པ་ནང་བཞིན་ང་རང་འདྲ་བོ་ཞིག་ནི་ལོ་ཆུང་ཆུང་རེད་དེ་རེད་བ། ཞིང་བཀོད་བཀའ་བཀོད་ཀྱི་འོག་ནས་ག་པར་རྒྱུགས་གསུང་གི་ཡོད་ནས་ད་འགྲོ་ནས་མ་འགྲོ་ནས་སྐད་དེ་ཤེས་ཀྱི་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་ཕྱིན་བྱས་ནས་ཡང་མི་མང་དེ་གས་མར་སྟོན་ཐུབ་པ་བྱས་བྱས་ནས་སྐད་ཆ་ག་རེ་ཡིན་ནས་བཤད་བྱས་ནས་ཕ་གིའི་རི་པོར་ཊི་དེ་ཚོ་ག་རེ་བྱེད་དགོས་ནས་མཛུབ་ཐེལ་འདྲ་བོ་དེ་བརྒྱབ་ནས་ཡང་སྟོན་ནས་ཁྲིད་ཡོང་གི་ཡོད་རེད། ཨ་བ་ཆུང་ཆུང་ཡོད་དུས་སྒང་ལ་ད་བྱས་ཙང་འདི་མཉམ་དུ་ཁྲིད་ནས་འགྲོ་ཡ་དེ་འདྲ་རེད། སྤུ་གུ་འདྲ་བོ་འདི་ཉར་ཡ་འདི་ག་རེ་ཟེར་ན་ད་འོ་མ་སྟེར་ཤོག་རིན་ཁང་ཙམ་ཅིག་རེད། ད་སྔ་མ་གཅིག་གི་མར་ཕྱི་བཤིག་ལྟ་དུས་ང་རང་གིས་ག་དུས་ཡིན་ནས་ད་ལྟ་སྤུ་གུ་གསུམ་ཡོད་དེ་སྤུ་གུ་གསུམ་ཀ་གཅིག་གྱུར་རེད། བསམ་བློ་ཡག་པོ་ཞིག་བཏང་དུས་ང་ཨ་མ་གཅིག་གི་ལས་འགན་དེ་ངས་ཀྱི་ཡག་པོ་བྱས་ནས་བྱེད་མི་འདུག་བསམ་པའི་ང་མཚམས་གཅིག་ལ་བསམ་གྱི་འདུག་ཡིན་པ་ཡིན་ན་ང་འགྱོད་པ་དེ་རྩ་བ་ཉིད་ནས་ཡོང་གི་མི་འདུག་ངས་སྤུ་གུ་ལྟ་མ་ཐུབ་པའི་གི་རྒྱུ་མཚན་གྱི་འོག་ནས། ཅིག་ག་རེ་ཟེར་དགོས་རེད། ལས་དོན་ལ་འཐུས་ཤོར་མ་ཕྱིན་ནས་ང་རང་གི་སག་སེས་བྱུང་ས་དེ་ད་སྤོབས་པ་དང་ལྡན་པའི་ངོས་ནས་ག་པར་ཐོན་པ་ནས་ང་རང་ཅིག་ག་རེ་བྱས་ཡོད་ཟེར་ལབ་ན་ངས་བོད་གཞུང་ལ་ལོ་40་ཐམ་པ་ངས་ཞབས་ཕྱི་ཞུས་ཡོད་ཟེར་དེ་ད་ང་མ་ཤི་བར་དུ་གི་སྤོབས་པ་ཅིག་དང་རི་ཝར་ཌི་ཆེན་པོ་ཅིག་རེད་བསམ་གྱི་འདུག་མ་གཞི་ང་རང་སྤུ་གུའི་ཐོག་ལ་ང་ཁ་ཐུག་བྱས་པ་ཡིན་ན་ད་གུང་སེང་ཁྱུག་སེ་ཁྱུག་སེ་ལྟ་ཡས་མི་ཤེས། ཞེ་དྲག་འདི་བྱེད་ཐུབ་ཡོད་མ་རེད། འདི་བྱེད་ཡས་འདི་ག་རེ་རེད་ལབ་ཡིན་ན་ད་གཙོ་བོ་ངས་ང་རང་ནང་མི་ཇོ་ལགས་གསུམ་ཡོད་རེད། ཇོ་ལགས་གསུམ་ནང་ནས་གཅིག་ནི་རྦད་དེ་ད་ང་ད་གཅིག་པ་སྤྱི་ཚོགས་ཀྱི་ཞབས་ཞུ་ད་ལྟ་TCVའི་འགན་འཛིན་གནང་ནས་ལོ་40་ལྷག་ཞབས་ཕྱི་ཞུས་གནང་ཡོད་རེད། ད་ང་གཉིས་སྤུ་གུ་ཆུང་བ་གཉིས་དེ་ནང་མི་འདིའི་ནང་ནས་ཕ་མའི་དགོངས་གཞི་ཡང་ད་ག་རེད། ང་ཚོ་ལས་བྱེད་འཛུལ་བ་ནས་བྱས་ནས་ད་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་ཞུ་མཁན་རེད་ཟེར་ལབ་ནས་ཕ་མས་ཀྱིས་མཐོང་བཞག་པ་ཙམ་མ་ཟད། མ་གཞི་ང་ཚོ་དཀའ་ངལ་འདུག་ཁྱེད་རང་ཚོ་དགོངས་པ་ཞུས་ཤིག་གསུང་མཁན་དེ་ཉི་མ་ཚིག་གཅིག་ད་ལྟ་ང་ཨ་མ་ལགས་ལོ་97་སླེབས་ཡོད་དེ་ཁྱེད་རང་དགོངས་པ་ཞུས་ང་དཀའ་ངལ་འདུག་གསུངས་པ་ཟེར་མཁན་དེ་ཉི་མ་གཅིག་བྱུང་མྱོང་ཡོད་མ་རེད། ད་ལྟ་ང་རྒན་ཡོལ་ཐོན་པ་ཡིན་ཟེར་དུས་ད་ང་ནི་ཤི་ཡས་རེད། ཁྱེད་རང་དགོངས་པ་མ་ཞུས་གཞུང་ལ་ཞབས་ཕྱི་ཞུས་ད་ཁྱེད་རང་ཐུབ་པ་འདི་རེད་འདི་ཞུས་བྱས་ད་འདོད་སེམས་ཤུགས་གནང་གི་འདུག་བ། བྱས་ཙང་འདི་འདྲའི་གི་ཐོག་ནས་ད་སོ་སོའི་ཕ་མ་སྤུན་ཀྱག་ད་ལྟ་ངའི་ཇོ་ལགས་བགྲེས་པ་གཉིས་དེ་པཱ་ལགས་ཀྱི་ཤུལ་འཛིན་འདྲ་བོ་ཅིག་གནང་བྱས་ནས་དགོན་པ་ཆུང་ཆུང་ཅིག་བྱས་ཨ་ནི་ད་ག་ནང་བཞིན་དེ་སོ་སོ་ནང་མི་བུ་ཕྲུག་བྱས་བྱས་ནས་འཚོ་རྟེན་རང་འཚོ་འཚོ་བ་རང་འཚོ་དེ་གནང་པ་ནང་བཞིན་ད་ཁོ་རང་ཚོ་ལ་ང་ཚོ་ནང་བཞིན་ལས་ཀའི་དུས་ཚོད་བྱས་ནས་རེ་ཞག་བཏང་གནང་མཁན་མེད་ཙང་། ངའི་སྤུ་གུ་དེ་གའི་མང་ཆེ་དེ་ད་གཙོ་བོ་མི་ད་ང་རང་ཚོ་དེ་ང་རང་གཞུང་ཞབས་བྱས་པའི་བཀའ་དྲིན་རེད། ད་ལྟ་སྤུ་གུ་གསུམ་ཚང་མ་TCVགི་སློབ་གྲྭ་ལ་ད་ག་རེ་ཟེར་དགོས་རེད། གཞུང་གི་ཐོབ་ཐང་གི་ཐོག་ནས་རེད་པ། སོ་སོ་དཔལ་འབྱོར་མེད་པ་ལྟ་མ་ཐུབ་པ་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་ཡོད་རེད་དེ། འདི་གའི་བཀའ་དྲིན་རྗེས་དྲན་ཞུ་དགོས་རེད་བསམ་གྱི་འདུག་དཔེར་ན་ལོ་12། ད་ང་ཚོ་ཕ་མ་གཅིག་གི་མི་ཚེ་གཅིག་ལབ་དུས་མི་ཚེ་ཚད་དེ་ང་ཚོ་ལབ་ཐུབ་མ་རེད་དེ། སློབ་གྲྭ་གཅིག་གི་ལོ་12་ཆ་ཚང་ད་ག་འདྲ་འགན་འཁུར་གནང་ཡོད་དུས་ཙམ་པ་དེ་གའི་ཚང་མ་དངོས་གནས་ལས་བྱེད་ཀྱི་བྱས་པའི་གི་བཀའ་དྲིན་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་དངོས་གནས་ཐུགས་རྗེ་སྨོན་ལམ་གྱི་ཐོག་ནས་ང་རང་ད་ལྟ་ཡི་སྤུ་གུ་ཡག་སྡུག་ག་རེ་ཡིན་པ་ཡིན་ནའི་ངས་སྤུ་གུ་ཡག་པོ་ལྟ་ཐུབ་མི་འདུག་བསམ་ཡས་དེ་ཚོར་བ་དེ་དང་ངོས་ལེན་དེ་ཐུབ་ཀྱི་འདུག་སྟེ། འགྱོད་པ་དེ་རྩ་བ་ཉིད་ནས་ད་འདོད་མི་འདུག་སོ་སོའི་འགན་མ་བྱས་པ་ཡོད་མ་རེད་བ། རང་ཉིད་ཀྱི་མི་ཚེའི་ནང་བཟའ་ཚང་སྔ་ས་ནས་སྐུ་ཚེ་མ་བརྟན་པའི་གནད་དོན་བྱུང་རྗེས། ཁོང་ལ་བུ་གསུམ་ཡོད་པ་རྣམས་རང་ཉིད་ཀྱི་ཕ་མ་གཉིས་ཀའི་ཚབ་བྱས་ཏེ་ཁེར་རྐྱང་གིས་གསོ་སྐྱོང་གནང་འདུག་ཕྱག་ལས་རྐྱེན་པས་ཕྲུ་གུ་གསོ་སྐྱོང་ཐད་འཐུས་ཤོར་ཕྲན་བུ་ཕྱིན་ཡོད་ཀྱང་། རང་ཉིད་ནས་བོད་གཞུང་ལ་ལྷག་བསམ་རྣམ་དག་གིས་ཞབས་འདེགས་ཧུར་ཐག་བསྒྲུབས་ཡོད་སྟབས། ད་ཆ་བློ་འགྱོད་རིགས་གང་ཡང་མེད་ཅེས་གསུང་གི་འདུག་དེ་འདྲས་ཡིན། དེ་འདྲས་ཀྱི་ཐོག་ནས་ཨ་ནི་ངས་ད་ལྟ་བོད་གཞུང་ནང་ལ་ལོ་40་ལས་ཀ་བྱས་པའི་གི་དེའི་གི་བརྒྱུད་རིམ་ནང་ལ་ངས་ད་ལྟ་ད་ག་འདྲ་འགྲེལ་བཤད་ག་འདྲ་ཞུས་པ་ཡིན་ནའི་རེད། གཙོ་བོ་སྤྱི་པའི་གི་ལས་ཀ་ད་ག་རང་འདི་ངའི་གི་ལས་འགན་ཡིན་བསམ་ཡས་ཅིག་མི་ཤེས། ང་ཨ་མ་ཅིག་ང་དེ་རིང་སྤུ་གུ་སེ་ཀེན་ཌ་སེ་ཊར་ཌེ་ལེན་ག་འགྲོ་གི་འདུག་ལབ། ངས་དངོས་གནས་ལས་ཁུངས་ནས་དགོངས་པ་ཞུ་ཡས་ཚུན་ཆད་ཀྱི་རེད་པ། ད་སོ་སོའི་ལས་འགན་ལྗིད་པོ་ཡོད་པ་ཡིན་ན་མཚམས་རེ་ཁོམ་གི་མི་འདུག་བ། ཨ་ནི་ད་ཁོམ་ནས་མ་ཁོམ་ནས་ཐོབ་ཐང་ཡོད་རེད་བྱས་ནས་དེ་འདྲ་ཙམ་ཅིག་འགྲོ་མ་དགོས་པ། དགོངས་ཞུ་ལ་ཆ་བཞག་པ་ཡིན་ན་ཐོབ་སེང་ཟེར་མཁན་འདྲ་བོ་ང་ཚོ་དགོངས་ཞུ་ངོ་བོ་མང་པོ་ཡོད་རེད། ལས་ཁུངས་ག་པར་སླེབས་པ་ཡིན་ན་རེ་ཀོཌ་ག་པར་གཟིགས་པ་ཡིན་ནའི་གི་ད་ག་འདྲ་དགོངས་ཞུ་ཙམ་ཅིག་བྱེད་མ་དགོས་ཡ། ངས་གཙོ་འདོན་མཐའ་མ་ངེས་མེད་ད་ཡང་ཁ་ཤས་བསམ་པར་དགོངས་ཞུ་མ་བྱས་ཏེ་ཕོགས་ལེན་ཡ་རེད་བསམ་སྲིད་ཀྱི་རེད་དེ། དེ་འདྲས་ཀྱི་གནས་སྟངས་མ་རེད། ཁོ་ལས་འགན་ལྗིད་པོ་ཅིག་ཡོད་དུས་ཙམ་པ་དེ་གུ་ཤངས་བྱས་ནས་སོ་སོས་ཨེཌ་ཇསི་མེན་ཊི་བྱས་ནས་ག་གེ་གལ་ཆེ་བརྩིས་མ་བརྩིས་ཅིག་རེད་དོ། ང་སྤུ་གུ་གལ་ཆེ་ཡིན་པ་ཡིན་ན་ང་སྤུ་གུ་གལ་ཆེ་བྱས་ནས་ང་ཟླ་བ་གཅིག་ཐོབ་སང་ཞུས། ཕྲུ་གུ་གུང་སེང་ཁྲིད་ཡས་ལ་སོགས་པ་ད་ཕ་མའི་ལས་འགན་རེད་བ། དེ་ནས་ང་འདི་འདྲས་ཞེ་དྲག་ཁྲིད་མྱོང་མེད། ཨ་ནི་མང་ཆེ་དེ་གུང་སེང་ལེན་ཡས་ཡན་ཆད་ནས་གུང་སེང་ལེན་ག་ཕེབས་ཡས་དེ་ཚོ་ཇོ་ལགས་ཁོང་ཚོས་སྐོར་ར་སྐྱོན་བྱས་ནས་ནང་ལ་ཕེབས། ཨ་ནི་ཞོགས་ཀས་དགོང་དག་ང་རྟག་པར་ཐུག་ཡས་ཡོད་རེད་བ། དེ་འདྲའི་ཐོག་ནས་དགོངས་ཞུ་ཡན་ཆད་ནས་གང་ལྟར་ཆུང་ཆུང་རེད་དེ། གང་ལྟར་སོ་སོའི་ལས་ཀ་བྱེད་པ་ཡིན་ན་སྐྱིད་པ་ཡི་འདུག་གང་ཡིན་ཟེར་ན་ག་རེ་ཟེར་དགོས་རེད། ད་སེམས་ཆགས་ས་དེ་ལས་ཀ་ཆགས་བསྡད་ཡོད་རེད། ལགས་ལགས། མཐའ་མ་ཡིན་ན་ད་མི་མང་པོ་ཅིག་གིས་ད་ང་ཁྱོ་ག་ལོ་ཆུང་ཆུང་ནས་གྲོངས་པ་སོང་ཙང་། ཨ་ནི་མང་པོ་ཅིག་གིས་ད་ཁྱོད་རང་སྤུ་གུ་གསུམ་ཅིག་ཡོད་རེད། དཀའ་ངལ་ཡོད་རེད། ཆང་ས་རྒྱག་དགོས་རེད། ཁྱེད་རང་སྐྱེ་དམན་ཅིག་གིས་དཔེ་དཀའ་ངལ་འཕྲད་ཀྱི་རེད། ཁྱེད་རང་ད་ལྟ་བྱེད་ཐུབ་ནའི་རྒན་གོག་ཆགས་དུས་བྱེད་ཐུབ་ཀྱི་མ་རེད། ད་ཆང་ས་རྒྱག་དགོས་རེད་ཟེར། དངོས་གནས་ཤ་ཚའི་སྐད་ཆ་དེ་རེད་ཤག་ཡིན་གྱི་རེད་དེ། ཡིན་ནའི་ངའི་མི་ཚེ་ལ་རྟག་པ་བརྟན་པ་མེད་པ་དེ་ངའི་མི་ཚེ་མགོ་ནས་མཐོང་ཚར་བ་རེད་པ། ལགས་ལགས། ང་ལོ་གཅིག་གི་ནང་ལ་ཁྱོ་ག་གྲོངས་པ་རེད། དེ་ནང་བཞིན་ཁྱོ་ག་གཉིས་པ་དེ་གཞུག་གུ་ཨེག་སི་ཌེན་ཊི་བྱས་ནས་གྲོངས་པ་རེད། དེ་འདྲས་ཀྱི་ཐོག་ནས་ད་གང་ལྟར་ང་རང་སིང་གལ་མ་དར་གསུང་ཡས་དེ་དངོས་གནས་ང་ཕུལ་ཕི་ལེཇ་སིང་གལ་མ་དར་རང་རེད་ཤག་གང་ལྟར་བརྒྱུད་རིམ་གྱི་ནང་ལ་ད་ངས་ཀྱི་ཅིག་སོ་སོ་གཉེན་ས་ཟེར་ནས་འཚོ་རྟེན་གཅིག་པུ་མ་ཡིན་པ་ཅིག་དགའ་མོས་དང་གཉེན་ས་དེ་ཡོད་ན་མེད་ན་དེ་ངས་དངོས་གནས་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་དེ་ནང་ལ་ལས་ཀ་བྱེད་པ་དེ་ནང་ལ་ངས་ཀྱི་ཞབས་ཕྱི་བསྒྲུབས་ཡོད་ནའི་འདྲ་མེད་ནའི་འདྲ། ངས་ཀྱི་དངོས་གནས་100%་ང་རང་སྤོབས་པ་འཁྱེར་ས། ང་རང་ག་རེ་ཟེར་དུས་ཚོད་བཏང་ས་དེ་གང་ལྟར་ད་ག་རང་ཡིན། རང་ལོ་60འི་ཐོག་རྒན་ཡོལ་དུ་ཕེབས་རན་པའི་སྐབས་སུ་ཁོང་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དུ་བསྐོ་བཞག་གནང་ཡོད་པ་དང་། དེ་ནི་ཁོང་བུད་མེད་ཞིག་ཡིན་པའི་ཆ་ནས་ལས་འགན་གལ་ཆེན་པོ་ཞིག་དང་རང་ཉིད་ལ་ཆེ་བསྟོད་ཞིག་ལ་ངོས་འཛིན་གནང་གི་འདུག། གཞུང་ཞབས་ཞུས་པའི་གི་མཐའ་མ་འདི་ལ་སའུ་ཐ་ཨ་ཧྥེ་རི་ཀ་ལ་སླེབས་ཀྱི་རེད་བསམ་ཡས་དེ་ད་ངའི་གཉིད་ལམ་ལས་མེད་རེད་བ། ལྷག་པར་དུ་དོན་གཅོད་ཅིག་ལ་བསྐོ་བཞག་གནང་གི་རེད་བསམ་ཡས་ཀྱི་དེ་འདྲས་ད་ང་དེ་འདྲས་ག་རེ་ཟེར་དགོས་རེད། ཡོང་གི་རེད་བསམ་བསམ་འདྲ་བོ་ཅིག་ད་སོ་སོ་སྒེར་གྱི་ངོས་ནས་མེད། ད་ཡིན་པ་ཡིན་ནའི་གི་མི་བཀའ་ཤག་གིས་བཀོད་སྒྲིག་གནང་པ་དེ་དངོས་གནས་ང་རང་གཅིག་བྱས་ན་ལས་བུད་མེད་ཅིག་ལ་བལྟས་ནས་དངོས་གནས་བུད་མེད་བུད་མེད་བུད་མེད་སྤྱི་ཚོགས་ད་ཕྱིས་སུ་ལབ་ཡས་མང་པོ་ཅིག་ཆགས་ཡོད་དུས་ཙམ་པ་ད་མོས་མ་འཇོན་པ་ཨེ་ཡོད་དགོངས་བྱས་ནས་བཏང་གནང་མེད་འགྲོ་བསམ་བསམ་འདྲ་པོ་ཅིག་ཡོད། དངོས་གནས་ཀྱི་ག་རེ་ཡིན་ན་སུ་ལ་ག་འདྲས་ཅིག་ལ་དོན་གཅོད་བསྐོ་དགོས་རེད་ཟེར་དེ་འདྲའི་ལེ་བལ་ཡོད་མ་རེད་བ། ཡིན་པས་ན་ང་འདི་འདྲས་བསམ་སོང་སྟེ་ད་མཐའ་མ་དེ་སའུ་ཐ་ཨ་ཧྥེ་རི་ཀ་སླེབས་དུས་ཀྱི་ད་དངོས་གནས་ལུང་པ་འདི་འདྲ་འདྲ་བོ་ཅིག་ལ་ང་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ན་བསམ་སོང་སྟེ། ད་ང་མི་གསུམ་བྱས་ནས་ད་ལྟ་བར་དུ་ངའི་གནས་སྟངས་ལོ་ཞིག་དེ་རེད་བ། 38་ཙམ་ཅིག་འདི་འདྲ་ཅིག་གི་འོག་ནས་ད་ང་རང་ད་ལྟ་བར་དུ་སྡུག་པ་ཅི་བྱུང་མ་སོང་རེད་བ། གཅིག་གཅིག་མེད་འགྲོ་གཉིས་མེད་འགྲོ་བསམ་ནས་འདི་ནས་གཅིག་གི་འགྲོ་དུས་ཙམ་པ་ག་བ་ལས་མ་འགག་པ་བྱས་ནས་ག་བ་བཏང་ས་དེ་ཅིག་ཕྱིན་དུས། དངོས་གནས་གཙོ་བོ་བླ་མ་དཀོན་མཆོག་གི་བཀའ་དྲིན། ཡང་སྒོས་ཨ་ནི་རྒྱལ་བ་རིན་པོ་ཆེའི་ཞལ་རས་འདི་ད་ལོ་40་རྗེས་བཀའ་སློབ་ཉན་བྱས་ནས་ཡོང་དུས་ཙམ་པ་ད་ཐེ་ཚོམ་འདྲ་བོ་དེ་གས་ཡོད་མ་རེད། ད་ང་མཐའ་མ་ད་ང་ཤི་འགྲོ་ཡོད་མེད་ཧ་གོ་གི་མ་རེད། ལོ་40་ཡས་མས་སླེབས་དུས་ཙམ་པ་ད་ག་རེ་ཡིན་ནའི་འགྲིག་འགྲོ་གི་རེད། ད་དང་པོ་ཡར་འཛུལ་དུས་ཀྱི་ལས་བྱེད་འཛུལ་དུས་ཀྱི་དཀའ་ངལ་འདི་གི་ཉམས་མྱོང་གི་ཐོག་ནས་རེད་བ། ང་རང་སྡུག་ག་ཡང་མ་བྱུང་པ་ནང་བཞིན་ད་མཐའ་མ་ཡང་ག་འདྲ་ཆགས་ཀྱི་ཡོད་ནའི་ཆགས་པ་རེད། ད་གང་ཐུབ་ཅི་ཐུབ་ཞུ་ཡས་རེད། གཞན་ང་རང་སེམས་པའི་ནང་ལ་ཡིན་ན་ད་ང་ཆབ་སྲིད་དང་འདི་འདྲས་ལ་ད་སོ་སོ་དབྱིངས་འདྲ་བོ་འདི་ག་རེ་ལ་ཡོད་ལབ་ན་ང་སྤྱི་ཚོགས་བདེ་དོན་ལ་དབྱིངས་ཞེ་པོ་ཅིག་ཡོད། ང་གཞིས་ཆགས་དང་འདི་འདྲས་ལས་ཀ་མང་པོ་བྱས་པ་རེད་བ། དཔེ་ཁོ་རང་ལས་ཀ་མཐོ་དམན་མང་པོ་བྱས་ནས་མཐའ་མ་གཞིས་འགོ་བྱེད་ཐུབ་པ་བྱུང་ཡོད་རེད་བ། ད་ངས་གཞིས་འགོ་བྱས་ཡོད་ཞེ་པོ་འཇོན་ཡོད་ཟེར་ཞུ་ཡས་གང་ཡང་ཡོད་མ་རེད། ཁོ་ལས་བྱེད་དང་གཞིས་འགོ་ལབ་དུས། ཁ་ཁ་གས་མ་རེད། གཅིག་པ་གཅིག་རྐྱང་རེད་དེ། ཉམས་མྱོང་གི་ཐོག་ནས་སོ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 ་བིལ་ཌ་ཨབ་བྱས་ཏེ། སྔོན་མ་གནས་སྟངས་སྐྱོ་པོ་ཞེ་པོ་དེ་འདྲའི་ལས་ཀ་བྱས་པ་དེ་ད་ལྟ་ཚོར་བ་ཡོང་གི་འདུག་བ། དེ་འདྲ་ལ་ང་འདི་འདྲའི་ལས་ཀ་བྱས་ཤག་བསམ་ནས་སྤོབས་པ་འདུག་རེད་བ། དེ་ནང་བཞིན་ཐ་མ་ང་ཨ་ཧྥེ་རི་ཀ་བཏང་དུས་ཀྱི་ད་ང་སེམས་ཁྲལ་བྱེད་ས་གཅིག་ཡོད། སྐབས་དེ་དུས་ད་ལྟ་དེ་ངས་ཞུས་པ་ནང་བཞིན་རེད། ང་ཨ་མ་ལགས་ཅིག་ཡོད་རེད། ལོ་95་སླེབས་ཚར་རེད། ད་ང་ཨ་མ་ལགས་མཇལ་ད་མཇལ་དེ་ད་ངའི་སེམས་ཐག་རང་བཅད་ནས་ད་སེམས་ཐག་བཅད་དེ་ལས་སླ་པོ་མི་འདུག་ཨ། ཨ་ནི་ངས་དངོས་གནས་སའུ་ཐ་ཨ་ཧྥེ་རི་ཀ་ཐོན་དུས་སྐྱབས་མགོན་རིན་པོ་ཆེ་ལ་ཐུགས་སྨོན་སྐྱབས་འཇུག་ཞིག་གནང་རོགས་གནང་ཞུས་ཡིན། ཨ་ནི་སྐྱབས་སུ་བྱེད་ཀྱི་མ་རེད། ད་ང་རང་ཚང་མ་འགྲོ་ས་གཅིག་རེད། ད་སྐྱེ་བའི་ཐ་མ་ཤི་ཡས་རེད་གསུང་ཡས་དེ་བཀའ་སློབ་བཟང་པོ་ཆེ་གནང་སོང་། གནང་པ་ནང་བཞིན་ངས་དངོས་གནས་སེམས་ཐག་བཅད་ནས་ད་ང་ཨ་མ་ལགས་མཇལ་དེ་མ་ཤེས། གཞན་དག་ང་ལས་ཀ་ཚང་མ་ཚར་ཡིན། ང་ལ་སྡུག་པ་ད་འདི་ལས་སྡུག་པ་ཡག་ག་ད་ཡོང་ཡས་ཟེར་གང་ཡང་ཡོད་མ་རེད། ད་ལྟ་བར་དུ་ང་རང་ཡག་ཐག་ཆོད་རེད། ནང་མིའི་དཀའ་ངལ་ལ་བལྟས་པ་ན་དཀའ་ངལ་ཆེན་པོ་རེད་དེ། ཇོ་ལགས་ཁོང་རྣམ་ཚོ་གི་དངོས་གནས་ང་དཀའ་ངལ་བྱུང་པ་ཡིན་ན་རོགས་པ་གནང་གི་ཡོད་རེད། བྱས་ཙང་ཨ་ནི་ག་རེ་ཡིན་ནའི་ད་རྒྱག་གཅིག་མཆོང་གཅིག་རང་ད་ལྟ་བར་དུ་ཕྱིན་པ་ནང་བཞིན་ ང་མཐུན་རྐྱེན་ཡོད་མེད། སོ་སོའི་དབྱིངས་ཡོད་མེད་འདི་གདམ་ག་ཡོད་མ་རེད་བ། ལས་བྱེད་གཅིག་ལ། དེ་ཡིན་དུས་ཙམ་པ་ད་ག་རང་སེམས་ཐག་བཅད་བྱས་ནས་ཨ་ནི་ང་ཕར་འགྲོ་དུས་ནས་ད་ང་རྒན་ཡོལ་ལོ་60་ཟིན་དགོས་རེད། སྐབས་དེ་དུས། ད་ལྟ་ལོ་3་གྱི་སྔོན་ལ་ཟིན་དགོས་རེད་དེ། ད་རྒན་ཡོལ་ཕར་འགྱངས་ཀྱི་སྒང་ལ་ཕར་ང་སའུ་ཐ་ཨ་ཧྥི་རི་ཀ་བཏང་གནང་པ་རེད། ཨོ་འདི་ཡང་དངོས་གནས་ཁོ་རང་ང་རང་ལ་དངོས་གནས་ཨེ་ཌི་ཤི་ནལ་གོ་སྐབས་བཟང་ང་ཅིག་ཐོབ་པ་མེད་འགྲོ་བསམ་བསམ་འདྲ་བོ་བྱས་ནས་ངས་དང་དུ་ལེན། ད་དཀའ་ངལ་ཆེ་རྩ་བ་ཉིད་ནས་ཞབས་སོ་སོའི་ཕ་གིའི་མི་ག་རེ་ཟེར་དགོས་རེད། ཞབས་ཕྱི་ཞུ་མ་ཐུབ་ན་ནི་ད་ང་རྒན་ཡོལ་ག་དུས་འགྲོ་འགྲོ་འདྲ་བོ་ཅིག་རེད་པ་བསམ་བྱས་ནས། ངས་ད་ག་ནང་བཀའ་ཤག་ལ་བཀའ་འཁོར་མེད་པ་ད་དང་ལེན་ཞུས་ཡིན། ཞུས་པ་ནང་བཞིན་ཕ་གིར་ད་ག་ནང་བཞིན་མི་རིགས་དང་ལུང་པའི་ལུགས་སྲོལ་དང་ཆ་ག་རེ་ཡིན་ནའི་གང་ལྟར་ལུང་པ་སྐྱིད་པོ་ཞེ་པོ་ཅིག་ཡོད་དེ། གང་ལྟར་འདི་ག་རེ་ཟེར་དགོས་རེད། ཀ་རའིམ་རེཊ་དེ་མང་དྲགས་ནི་རེད་བ། ཅིག་མི་བསད་ཁྲག་སྦྱོར་རྐུ་མ་ཨ་ནི་ཅིག་སྲུང་སྐྱོབ་དེ་དཔེ་དཀའ་ལས་ཡོད་རེད། དེ་འདྲ་ཡིན་པའི་གི་གནས་སྟངས་མ་ཤེས་པའི་ཐོག་ནས་ཡིན་ནའི་རེད། ཤེས་པའི་ཐོག་ནས་ཡིན་ནའི་རེད། གང་ལྟར་ངས་ཀྱི་འདི་དང་ལེན་ཞུས་ནས་འདི་ང་རང་ཡང་ཐག་ཆོད་བྱུང་སོང་བསམ་གྱི་འདུག་སྤྱིར་བཏང་ལས་ཀ་བྱེད་ས་གནས་སྟངས་རྦད་དེ་ཁག་ཁག་རེད། དེ་བ་ནང་བཞིན་འཆར་གཞི་བཞག་བྱས་ནས་སོ་སོས་ཅིག་བྱེད་ཀྱི་ཡིན་ཟེར་དང་། ད་ཕ་གིའི་ལས་འགན་འདི་གཙོ་བོ་དེ་ཆབ་སྲིད་དེ་ཆགས་ཀྱི་ཡོད་རེད་པ། ང་ཆབ་སྲིད་ལ་དབྱིངས་ཞེ་དྲག་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དང་འབྲེལ་ནས་ཆབ་སྲིད་ཞེ་པོ་ཅིག་རྒྱ་མིའི་གི་གནོན་ཤུགས་འོག་ནས་འཁྲབ་ས་མེད་པ་ཡིན་ན་ཡང་། བོད་པའི་ཆོས་དང་རིག་གཞུང་དང་ཨ་ནི་བོད་པའི་ངོ་བོ་དེ་མི་མང་ལ་ཁྱབ་བསྒྲགས་བྱེད་བཀའ་གནང་ཡས་དེ་བཀའ་གནང་སོང་། དེ་དེ་གང་ཐུབ་ཐུབ་སྒེར་གཅིག་གི་ནང་ལ་ཇ་དཀར་ཡོལ་གང་བླུགས་ནས་མོག་མོག་བཟོས་ནས་སྤྲད་པ་ཡིན་ནའི་བོད་པ་ངོ་སྤྲོད་བྱེད་ས་ཆ་དེ་འདྲ་ལ་དཔེ་དེ་ཁྱད་དུ་འཕགས་པ་རེད་ཤག་དཀའ་ལས་ཁག་པོ་རེད་མི་འདུག་སེམས་ཀྱིས་བྱས་པ་ཡིན་ན། ཨ་ནི་གཙོ་བོ་དེ་ད་ལས་དོན་ག་རེ་བྱས་པ་ཡིན་ནའི་སོ་སོའི་བོད་མི་མང་ཡིན་ནའི་རེད། ཕྱི་རྒྱལ་མི་རིགས་ཡིན་ནའི་རེད། ཕ་གི་ལ་མི་ལ་མཐུན་པོ་བྱས་ནས་མཉམ་རུབ་བྱས་ནས་རེད་བ། བྱེད་ཡས་དེ་གི་གོ་རྟོགས་སྤེལ་ཡས་ཀྱི་ལས་འགུལ་དེ་དཔེ་ཡག་པོ་འདུག་བསམ་ཡས་དེ། ང་ད་ཆབ་སྲིད་ཀྱི་ལས་འགུལ་དངོས་སུ་ཞུགས་པ་དེ་སའུ་ཐ་ཨ་ཧྥི་རི་ཀ་རེད། ང་འདི་ལས་ང་རང་བློ་འགྱོད་མེད་པ་ཅིག་གནས་སྟངས་ལ་དཔག་པའི་ཡག་པོ་བྱུང་སོང་བསམ་བསམ་འདྲ་པོ་ཅིག་དང་ཁྱབ་བསྒྲགས་ག་ལ་གང་འཚམ་བྱུང་། བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་བའི་བརྒྱུད་རིམ་ཁྲོད། སྦིར་བོད་ཚོགས་ཀྱི་གཞིས་འགོ་གནང་སྐབས། ས་གནས་ཡུལ་མི་དང་བོད་མི་དབར་གདོང་ཐུག་གི་གནད་དོན་ཛ་དྲག་ཞིག་བྱུང་བའི་ཁྲོད། རང་ཉིད་བུད་མེད་ཞིག་གིས་བར་འདུམ་གནང་ཐུབ་ཡོད་པ་དེ་ནི་མི་ཚེའི་ནང་གི་མྱོང་བ་ཤུགས་ཆེ་ཤོས་ཤིག་ལ་ངོས་འཛིན་གནང་གི་འདུག། གཅིག་ང་ཏོག་ཙམ་ག་རེ་ཟེར་བློ་ཁོག་ཞེ་པོ་ཆགས་མེད་འགྲོ་བསམ་འདུག་ང་ཁམས་པའི་ལུང་པ་ལ་བསྡད་ཡོད་རེད་བ། ད་སྦིར་ཅོག་ཏོ་རེ་ཟེར་དུས་མི་དེ་ཚོ་ཁམས་པའི་ལུང་པ་ཟེར་འདུག་ཨ། དེ་དུས། རེད་རེད། དེ་འདྲའི་ནང་ལ་བསྡད་དུས་ཙམ་པ་ད་སོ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 ་གལ་ཤེས་ཀྱི་མེད་ནའི་ལས་བྱེད་ཅིག་གི་མིང་འཁྱེར་དུས་ཙམ་པ་ད་ཅིག་དཔོན་པོ་ཡིན་ད་བསམ་གྱི་ཡོད་མ་རེད་དེ། ད་ཏོག་ཙམ་མི་མང་དཀྱུས་མ་དང་མ་འདྲ་ཞིག་ཡིན་བསམ་དུས་ཙམ་པ་ལས་ཀ་ཡི་ད་མ་འདྲ་ཙམ་ཅིག་མིས་མ་ཤེས་པ་དེ་ཚང་མ་སོ་སོས་བྱེད་དགོས་ཡ་ཅིག་གནས་སྟངས་ཅིག་འོག་ལ་སླེབས་སོང་ང་། དེ་འདྲ་ཅིག་གི་འོག་ནས་སྦིར་ད་ལྟ་བོད་ཚོགས་ཀྱི་གཞིས་འགོ་བྱས་པའི་སྐབས་ལ་ད་ང་ཅོང་ཏ་ར་ནས་ལོ་14་བསྡད་ནས་ཡར་གནས་སྤོས་གནང་ནས་སྦིར་གཞིས་འགོ་ལ་ཕྱིན་པ་རེད། ཕ་གིའི་སྦིར་བོད་ཚོགས་གཞིས་འགོ་ལ་བསྡད་པའི་སྐབས་ལ་མ་གིའི་ཅོང་ཏ་ར་ལ་ད་ལྟ་ང་རང་ཚོ་བོད་རིགས་ཅིག་དེ་འདྲའི་ཏོག་ཙམ་ར་བཟི་བྱས་ནས་རྒྱ་གར་དང་འཁྲུག་པ་ཤོར་བྱས་ནས་གང་ལྟར་མི་བསད་པ་ཅིག་གི་གནས་སྟངས་ཅིག་བྱུང་ནས་འཛམ་གླིང་ལ་གང་ལྟར་སྐད་གྲགས་ཁྱབ་ཡོད་རེད། དེ་འདྲ་ཅིག་གི་འོག་ནས་ད་སྐབས་དེ་དུས་ས་གནས་ཀྱི་བབ་ཀྱི་གནས་སྟངས་འོག་ནས་ཡུལ་མི་དང་བོད་པའི་བར་དུ་ལ་དཔེ་རྙོག་དྲ་ཆེན་པོ་ཅིག་བྱུང་ཡོད་རེད། ལགས་ལགས། ཡིན་ནའི་འདི་བྱུང་པའི་སྐབས་ལ་འདི་འདྲས་ཀྱི་གནས་སྟངས་ཡོང་གི་ཡོད་པ་ཅིག་སུ་གང་ཤེས་ཀྱི་ཡོད་མ་རེད་བ། མཚན་གཅིག་གི་གནས་སྟངས་ལ་བོད་པའི་གཞིས་ཆགས་གང་ག་མེ་སྲེག་རྒྱག་གི་ཡིན་ཟེར་ལབ། ཨ་ནི་ཡུལ་མི་ལངས་བྱས་ནས་ཡོང་པའི་གནས་སྟངས་ཅིག་གི་འོག་ནས་དང་། ཨ་ནི་ང་ཚོ་ཅིག་མི་ཕར་ཚུར་ཐུག་ཡས་ཙམ་ཅིག་ལས་རྦད་དེ་དོགས་ཟོན་དང་ཞེད་སྣང་དང་ནམ་རྒྱུན་དགའ་པོ་ཉེ་པོ་ཡོད་པ་ཡིན་ནའི། དེ་འདྲས་ཀྱི་འོག་ནས་གནས་སྟངས་དཔེ་དཀའ་ལས་ཁག་པོ་ཅིག་བྱུང་ཡོད་རེད། རྒྱུན་རིང་པོ་བྱུང་ཡོད་མ་རེད། ཉི་མ་གཅིག་གཉིས་ཀྱི་ནང་ལ་རེད་དེ། ང་ཚོ་ཧ་ལམ་མ་སོང་ན་སྦིར་གཞིས་ཆགས་ལ་དངོས་གནས་དམག་རྒྱག་པ་ནང་བཞིན་གྲ་སྒྲིག་བྱེད་དགོས་ཡས་ཀྱི་གནས་སྟངས་ཨེ་འདྲ་ཅིག་བྱུང་སོང་། ལགས་སེ། ད་འདི་འདྲའི་སྐབས་ལ་ཡིན་ནའི་མི་མང་ཡིན་ནའི་རེད། རེ་བ་བཅའ་ས་དེ་གཞིས་ཆགས་ལས་ཁུངས། གཞིས་ཆགས་ལས་ཁུངས་ཡིན་ནའི་ང་ཚོས་མ་བྱས་ན་སུས་བྱེད་ཀྱི་རེད་ཟེར་ཡས་ཅིག་ཡོད་རེད་པ། ད་ཐ་ན་དམག་ཅིག་བརྒྱབ་པ་ཡིན་ན་སོ་སོ་སྲོག་ལ་ཐུག་པ་ཡིན་ནའི་དམག་དཔོན་དེ་མདུན་ལ་རང་འགྲོ་དགོས་རེད་པ། རེད་རེད། ང་འདི་འདྲའི་ཅིག་གི་ཚོར་བ་ཅིག་གི་ཐོག་ནས་ང་སྦིར་གཞིས་འགོ་བྱེད་དུས་འོ་འདི་འདྲའི་འདྲ་བོ་ཞིག་དོན་དགོས་ཁེལ་སོང་། དེའི་རྒྱུ་མཚན་ག་རེ་ཟེར་ན་གཞིས་ཆགས་ཁག་གསུམ་ཡོད་རེད་དེ། གཞིས་ཆགས་གསུམ་ལ་གཞིས་འགོ་གསུམ་ཡོད་རེད་དེ། ད་གཞིས་འགོ་གཅིག་ང་ཚོ་ཅོང་ཏ་ར་གཞིས་འགོ་ཁོ་རང་རེད། ཁོ་རང་སྐབས་དེ་དུས་དེའི་གནས་ཚུལ་དེ་བྱུང་བའི་ཉིན་མོ་དེ་ཁོ་རང་རྡ་རམ་ས་ལ་ཕེབས་པ་སྐབས་དུས་ཁེལ། ད་ཕར་ཐར་གྱི་ཡོད་མ་རེད། ཚུར་མ་ཐར་ཡའི་གནས་ཚང་ཨེ་འདྲས་ཅིག་ལ་རྦད་དེ་ཁོ་རང་ཁྲོམ་གཞུང་ནང་ལ་ལམ་ཁ་བཀག་བྱས་ནས་མི་ཚང་མས་གང་ལྟར་བྷ་སི་ཡན་ཆད་བཀག་བྱས་དེ་འདྲའི་གནས་སྟངས་ཅིག་བྱུང་། ད་ནང་བཞིན་ད་ལྟ་དེ་གའི་གཞིས་ཆགས་དབུ་འཛིན་འདྲ་པོ་ཡིན་པ་ཡིན་ན་ཡོད་རེད་དེ། ཨ་ནི་ང་ཚོ་ནང་དུ་ད་ས་གནས་གཅིག་ལ་གྲོས་བསྡུར་ཞུས་ཙང་ད་གཙོ་བོ་དེ་ང་རང་རང་མི་གཅིག་ཧ་ལམ་མ་ཟེར་ན་བུད་མེད་ང་ཡིན་ཟེར་མཁན་འདྲ་པོ་བྱས་ནས་ཕ་གིའི་འགན་ཁུར་ཞུ་དགོས་འཁེལ་དུས་ཙམ་པ་ཧ་ལམ་མ་ཟེར་ན་དཔེ་ཞེད་སྣང་ཚ་པོ་ཅིག་བྱུང་ཡོད་རེད། ཕ་གིའི་རྒྱ་གར་གྱི་དེ་རིང་གཞིས་ཆགས་མཚན་ལ་མེད་རྒྱ་གར་ཡོང་གི་ཡིན་ལབ་ནས་མར་སྐད་འབོད་རྒྱག་གི་ཡོད་རེད་པ། དེ་འདྲས་ཅིག་གི་སྒང་ལ་ཅོང་ད་ར་དངོས་གནས་མེ་དྲག་རྒྱག་པ་རེད་པ། དེ་འདྲ་ཅིག་གི་འོག་ནས་ང་དངོས་གནས་སོ་སོ་ལས་འགན་ལ་ཐུག་དུས་སེམས་ཤུགས་ཅིག་འཁྱིལ་བ་ཡིན་ན་རེད་བ། དམག་བརྒྱབ་ནས་དམག་དཔོན་འདོན་དགོས་དུས་ནས་མདུན་ལ་ཕྱིན་ཤག་བསམ་ཡས་ཅིག་གི་ང་དངོས་གནས་ཡང་ང་ཚོ་ཅིག་ཞེ་པོ་བྱས་རྗེས་བཏང་སྟངས་དེ་འདྲ་ཞུ་གི་མེད་དེ། བུད་མེད་ཅིག་གི་རེད་བ། ག་རེ་བྱེད་ཀྱི་རེད་ཟེར་དེ། ང་ག་འདྲས་བྱེད་དགོས་རེད། མི་གང་གས་ང་དོ་ཞུ་གི་རེད། ང་མ་ཐོན་པ་དེ་ཡོད་མ་རེད་བ། ད་འགན་དེ་ང་ལ་ཡོད་རེད་བ། སྐབས་དེ་དུས། ཨ་ནི་འདི་འདྲས་ཀྱི་ཐོག་ནས་དབུས་འདི་རྡ་རམ་ས་ལ་ལ་སྙན་སེང་ཞུ་ཡས་ཀྱི་མཚོན་པའི་གི་ཕ་གིར་འདི་ལས་དཀའ་ལས་ཁག་གི་སྐབས་དེ་དུས་གནས་སྟངས་གཅིག་ད་གཞིས་ཆགས་ནང་རང་རང་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད། མི་མང་ནང་ཁུལ་གྱི་འཁྲུག་པ་ཤོར་མ་སྲིད་པ་མེད་མཁན་ཅིག་གང་ཡིན་ཟེར་ན་རྙོག་དྲ་འདི་མི་གཅིག་གཉིས་ཀྱིས་བཟོས་ཡོད་ན་ད་ང་རེད་ཁོ་རེད་ག་འདྲ་རེད་ཅི་འདྲ་རེད་ནང་ཁུལ་ཡི་དཀའ་ངལ་ཡིན་ནའི་ང་ཚོ་དེ་འདྲའི་སྐབས་ལ་མི་མང་ལ་སློབ་གསོ་རྒྱབ་ཡས་སོ་སོ་རང་དོན་ནི་གཅིག་མ་བྱས་ནས་མི་ལ་སྐད་ཆ་བཤད་ནས་གཅིག་པུ་ལས་ཀ་བྱེད་ཡས་དེ་ག་དུས་ཡིན་ན་ཡོང་ཡས་མེད་པ་ཅིག་རེད་ཤག་བསམ། ད་ཕྱེད་ཀ་སོ་སོ་ལ་ཚོར་བ་མཉམ་དུ་ཡོང་གི་ཡོད་རེད་པ། དཀའ་ངལ་དེ་གཞིས་ཆགས་མེ་དྲག་རྒྱག་ནས་མི་བསད་ཀྱི་ཡོད་ན་ང་ཡང་ཤི་སྲིད་པ་རེད་པ། དེ་འདྲའི་གཅིག་གི་ཐོག་ནས་ང་རང་ཡིན་ནའི་བློ་ཁོག་ཞེ་པོ་ཅིག་བརྩེ་ཤག་བསམ་གྱི་འདུག་ང་ཚོ་མཚན་ལ་ཕ་གིའི་ད་ལྟ་བདེ་སྐྱིད་ལས་ཁུངས་དགོང་དག་དེ་ནས་ཚུར་རྦད་དེ་མི་མང་གང་ག་འཆར་གཞི་བཟོས་བྱས་ནས་རུ་བསྒྲིགས་ནས་མཚན་ལ་ང་ཚོ་ཕ་གིར་ཉལ་བ་དང་། ས་ཁྲ་དཀྱིལ་ལ་ཉལ་སླེབས་སོང་ན་འཁྲུག་པ་མ་རྒྱག་པ་བྱས་ནས་ལམ་སང་ལག་པ་མ་རྒྱག་པ་བྱས་ནས་དངོས་གནས་ཞུ་བ་འཐེན་བྱས་ནས་ང་ཚོ་མི་དང་མི་རེ་འགྲེལ་བཤད་རྒྱག་མཐའ་མ་རྩ་བ་ཉིད་ནས་བརླག་མ་ཁེལ་ན་ཨ་ནི་ང་ཚོ་རྐུབ་འོག་ལ་རྡོ་བཅུག་བྱས་བསྡད་རེད་མི་ཚང་མ། ཨ་ནི་ནག་ཁུང་དཀྱིལ་ལ་གང་ལྟར་རྩ་བ་ཉིད་ནས་བརླག་མ་ཁེལ་ན་ཨ་ནི་ཕ་གིའི་མི་ནི་ཚང་མ་ཁམས་པ་རེད། ཨ་ནི་ཡིན་ན་ག་པར་སླེབས་ནས་སླེབས། ཕ་གིའི་མི་མང་ག་རེ་ཟེར་དགོས་རེད། ང་ཚོ་བོད་ནས་མར་ཕུད་སོང་རྒྱ་མི་གིས་ད་ཧ་ལས་གལ་གོ་ཅི་མེད་ཟེར་ཏེ་ཤི་ནི་ཤི་དགོས་རེད། དོན་དག་མེད་པ་ལ་ཡུལ་མི་གིས་བརྙས་བཅོས་བཏང་ནས་ཡོང་གི་ཡོད་ན་ང་ཚོ་ག་འདྲ་འཛིང་གི་ཡིན། སྔོན་ལ་འཛིང་གི་ཡིན་ལབ་ཡས་དེ་སྔོན་ལ་རེད་དོ། ང་ཚོ་བོད་གཞུང་གི་ལས་བྱེད་ཅིག་ཡིན་པ་བྱས་ནས་སྐྱབས་མགོན་རིན་པོ་ཆེ་ཞུ་དོན་སྦྱར་བའི་ཐོག་ནས་ད་འདི་འཛིང་ན་འགྲིག་རེད་འགྲིག་མ་རེད། ཨ་མ་འདི་འདྲའི་སྐབས་ལ་དཀའ་ལས་ཞེ་པོ་འདུག་ཨ། རེད་རེད་རེད། ད་འདི་འདྲའི་གི་ཐོག་ནས་མཐའ་མ་ང་ཚོ་ཞི་འཇམ་གྱི་དངོས་གནས་ད། དེ་དུས་སྐབས་ལ་ཞེན་ཁོག་གིས་ག་རེ་གནང་བ་དེ་གནད་འགག་ཆེན་པོ་དཔེ་ཆགས་བསྡད་ཡོད་རེད་བ་ལ། ད་འདི་དུས་ཁྱེད་བུ་མོ་རེད་དམིགས་བསལ་བཏང་མཁན་ད་ཡོད་མ་རེད་དེ། ཡུལ་མི་དང་མཐུན་སྒྲིལ་བྱས་ཏེ་དཔེ་གལ་ཆེན་པོ་འདུག་ཨ། ང་ཚོ་གསང་བའི་སྐད་ཆ་ཚང་མ་མི་ངོ་ཤེས་པ་བརྒྱུད་བྱས་ནས་ཁོ་རང་ཚོ་གི་ག་རེ་ཟེར་རེད་ལ་ཉེན་ཁ་ཡོད་པ་ཡིན་ནའི་ཁོ་ཚོས་ང་ཚོ་ལ་ཁ་ཤས་འདི་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་ཁ་ཤས་ལན་རྒྱག་མཁན་དེ་འདྲ་རག་ཡོད་རེད་བ། ད་ཡུལ་མི་གིས་འདི་འདྲ་ཅིག་མ་བྱས་པ་ཡིན་ན་ང་དངོས་སུ་མ་གིར་འགྲོ་གི་ཡིན་ཟེར་ལབ་པ་ཡིན་ན་མི་གཅིག་ས་ཁྲ་སྒང་འགྲོ་ས་མི་འདུག་ཁྱེད་རང་བསད་ཀྱི་རེད། འགྲོ་ན་ལྐུགས་པ་རེད། མ་ཡོང་དེ་འདྲས་ལབ་ཀྱི་འདུག་བ་རྒྱ་གར་གྱིས། དེ་འདྲའི་ཡན་ཆད་ནས་ད་ག་འདྲ་བྱེད་དུས་ཙམ་པ་ངས་འདི་གཞིས་ཆགས་ཀྱི་ལས་ཁུངས་ཀྱི་ལས་ཀ་དེ་སྣང་ཆུང་བྱ་ཡས་དང་ག་དུས་ག་རེ་ཡོང་ཧ་གོ་ཡས་དེ་མི་འདུག་སྟེ། འགན་ཁུར་དེ་ཤུགས་ཆེན་པོ་བྱས་པ་ཡིན་ན་སོ་སོ་ལ་ཉམས་མྱོང་ཅིག་དང་ཚོར་བ་གཞུག་གུ་ང་རང་ཚང་མ་ཚར་བསྡད་དུས་ཙམ་ང་ག་འདྲ་ཕྱིན་པ་ན་བློ་ཁོག་ལ་འདི་བསམ་ཡས་འབྱོར་བ། ད་འདིའི་སྒྲུང་འདི་མི་གཞན་དག་བཤད་ནས་འོ་ཙི་ཁྱེད་རང་བློ་ཁོག་ལ་དེ་འདྲ་ལབ་ཀྱི་འདུག་བ། ང་བློ་ཁོག་ཡོད་བསམ་བསམ་དང་འདི་འདྲ་ཡོད་མ་རེད། ཡིན་པ་ཡིན་ནའི་ཁོང་ཤེས་ཀྱི་འདུག་བ། ལས་ཀའི་ཐོག་ནས། ད་འདི་འདྲ་གི་ཐོག་ནས་སོ་སོ་ལ་དཀའ་ངལ་བྱུང་ཡོད་མ་རེད། མི་མང་ལ་ཞི་འཇམ་ཨ་ནི་འདིའི་རྗེས་ལ་ཨ་ནི་མན་ཌི་ནས་པ་ལམ་པུར་ཡན་ཆད་ཚང་མས་ཀྱི་ཨ་ནི་རྒྱ་གར་གྱི་ད་ལྟ་DC་ལས་ཁུངས་དང་SP་ལས་ཁུངས་དང་ཚང་མ་དེ་འདིའི་རྗེས་ལ་ཟླ་བ་མང་པོ་ཚོགས་འདུ་ཚོགས་བྱས་ནས་ང་ཚོ་ས་གནས་ཀྱི་འཐུས་མི་དང་ད་ཕ་གིའི་TCV་སུ་ཇཱ་གཙོས་པའི་རེད་བ། ཚང་མས་ཀྱི་ཚོགས་ཆུང་བཟོས་བྱས་ནས་ང་ཚོ་མི་མང་རྒྱ་གར་དང་བོད་པ་གཉིས། ད་ཅིག་ཚོང་ཁང་ཡན་ཆད་ནས་ཟླ་བ་མང་པོ་སྒོ་བརྒྱབ་བྱས་ནས་འདི་འདྲའི་བཞག་པའི་གནས་སྟངས་ཅིག་ཞི་འགྲིག་ཐུབ་པ་དེ་ང་འདི་དཔེ་སྤོབས་པ་ད་ལྟ་ཡི་འདུག་ང་རང་ང་འདི་འདྲ་ག་འདྲ་བྱས་པ་ཡིན་ན་བསམ་ཡས་ཅིག་ཡོད་རེད་བ། སྣང་ས་ཆོས་སྒྲོན་ལགས་ལ་བུ་གསུམ་ཡོད་པའི་ཁོངས་ནས་བུ་འབྲིང་བ་དེ་ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་མུས་ཡིན་པ་ལྟར། བུའི་ངོས་ནས་ཀྱང་རང་ཉིད་བཞིན་ཕྱག་ལས་མཐར་འཁྱོལ་བ་གནང་རྒྱུའི་རེ་བ་གནང་བཞིན་འདུག་ད་ག་རེ་བྱས་ནས་ཨ་མ་གཞུང་ཞབས་བྱས་ཡོད་ན་སྤུ་གུ་དེ་ད་ཚང་མ་མ་བྱུང་ནས་གཅིག་བྱུང་ན་ཡག་པོ་འདུག་ང་རེ་བ་འདི་བྱེད་ཀྱི་ཡོད། ཁོ་རང་ཚོ་གི་འདོད་མོས་དང་ད་དབྱིངས་ག་རེ་ཡོད་མེད་དེ་ཡོད་མེད་ལ་མ་ལྟོས་པའི་གང་ལྟར་གཞུང་ཞབས་ནང་ལ་འཛུལ་ན་ཡག་པོ་ཡོད་རེད། ནམ་རྒྱུན་ནས་ལབ་བསྡད་ཀྱི་ཡོད། ཨ་ནི་སློབ་གྲྭ་ཐོན་པའི་རྗེས་ལ་ཨ་ནི་མ་གི་གོ་སྐབས་ལ་ལྟ་དགོས་རེད་བ་ད། ཨ་ནི་ད་ གནས་རིམ་དམའ་པོ་ཞེ་པོ་ཅིག་ཡིན་ན་ད་ང་གཞུང་ཞབས་མིན་པ་དེ་འདྲའི་ཆགས་ཡས་གང་ཡང་ཡོད་མ་རེད་ལབ་ནས་གཞོན་དྲུང་གནས་རིམ་ད་དམའ་ཤོས་དེ་རེད་པ། དེའི་འོག་ལ་ཡིག་ཚད་ཞིག་བཏང་ནས་ཚུད་བཞག་ཡིན་ན། ཌིག་རི་མཐོ་པོ་ལས་ལྷག་ག་ད་སོ་སོའི་དེང་སང་གི་གཞོན་སྐྱེས་ཀྱི་མི་ཚེ་མདུན་ལམ་དེ་གི་ལམ་ག་རེ་ཁ་ཕྱོགས་འགྲོ་ས་དེ། དེ་བྱེད་དགོས་དུས་ད་མི་མང་པོ་ཅིག་ཕྱི་རྒྱལ་འགྲོ་ཡ་དང་ད་དེང་སང་ག་པར་འགྲོ་འགྲོ་འདྲ་བོ་ཅིག་འགྲོ་ས་ཡོད་ནའི་མེད་ནའི་གང་ལྟར་ཚང་མ་ཅིག་ཐབས་ཤེས་བྱེད་ཀྱི་ཡོད་རེད་པ། ཡིན་ནའི་ང་རའི་འདོད་པ་དེ་ཁྱེད་རང་གསུངས་པ་ནང་བཞིན་རེད། སོ་སོ་གཞུང་ཞབས་ངོ་བོ་གི་ཐོག་ནས་མི་ཚེ་ཧྲིལ་པོ་ཅིག་ཕ་གིར་ཞབས་ཕྱི་བསྒྲུབས་ཡོད་མེད་ལ་མ་ལྟོས་པའི་དངོས་གནས་རྒྱལ་བ་རིན་པོ་ཆེ་གི་འོག་ལ་དེ་འདྲའི་ཞབས་ཕྱི་ཞུ་ཡས་རག་པ་དེ་སྐལ་བ་བཟང་པོ་དང་སྤོབས་པ་དང་བསོད་ནམས་ཆེན་པོ་ཡིན་པ་དེ་ད་ག་ན་ང་མ་ཤི་བར་དུ་འདི་མེད་པ་ཆགས་ཡས་ནི་ཡོད་མ་རེད། སོ་སོ་ལས་ཀ་བྱེད་ཚར་བ་དེ་ཨ་ནི་འདི་འདྲས་ཀྱི་ཐོག་ནས་ད་སོ་སོ་སྤོབས་པ་དང་བྱས་རྗེས་དང་དཀའ་ངལ་ལ་ཆ་བཞག་པ་ཡིན་ནའི་དཀའ་ངལ་ག་འདྲས་ཤིག་འཕྲད་པ་ཡིན་ནའི་ང་ལ་དཀའ་ངལ་སྡུག་ཅག་ཞིག་འཕྲད་མི་འདུག་འདི་ང་རང་བསོད་ནམས་ཡིན་བསམ་ཡས་དེ་ངའི་སེམས་ནང་ལ་ཡོད་དུས་ཨ་ནི་སྤུ་གུ་གཅིག་གཞུང་ཞབས་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་བསམ་བྱས་ནས་ཁོ་རང་ཡི་གཞུང་ཞབས་ནང་ལ་ཡིག་ཚད་བཏང་། ཡིག་ཚད་བཏང་ནས་ཚུད་རྒྱུགས་ཚུད་པ་རེད། ཚུད་པ་ནང་བཞིན་ད་སྐུ་མཁྱེན་ཁྱེད་རང་ཡག་པོ་བྱས་ནས་བསྡད་རོགས་བྱེད། ཁྱེད་རང་ལ་གཞུང་ཞབས་ཕོགས་ཆུང་དྲགས་ནས་ཅིག་རེད་པ། ད་དེང་སང་ལས་བྱེད་ཚོ་ང་ཚོའི་གི་ཚོར་བ་དང་ང་ཚོའི་གི་ཉམས་མྱོང་ནང་བཞིན་བྱས་ནས་སྐྱོ་པོ་ཞེ་པོ་བྱས་ནས་བསྡད་ཡས་དེ་ཚོ་ཁག་པོ་དང་འགྲོ་སོང་ཆེན་པོ་ཞེ་པོ་ཅིག་རེད་དོ། ཡིན་མིན་ལ་མ་ལྟོས་པའི་རང་འཚོ་ཐུབ་ཡས་ཅིག་གང་ལྟར་བོད་གཞུང་གིས་གཟིགས་རྟོག་གནང་གི་རེད། སོ་སོ་ཡིན་ནའི་ཧུར་ཐག་འབད་ཐག་ལས་ཀ་བྱས་ཏེ་འགན་ཡོད་རེད། ཨ་མ་ལགས་སྤུ་གུ་གསུམ་ཡོད་རེད། གསུམ་ཚང་མ་གཞུང་གིས་གསོས་པ་རེད་ད། རེད་པ། ད་སློབ་གྲྭ་ལོ་12་སྤུ་གུ་གསུམ་འགྲོ་དུས་ཙམ་པ་སོ་སོའི་ངོས་ནས་འགྲོ་སོང་ཞིག་བཏང་དགོས་བྱུང་བ་ཡིན་ན་ཨ་མ་ལགས་དེ་དུས་ཕོགས་སྒོར་མོ་180་རེད། ང་ད་160་རེད། དང་པོ་འགོ་བཙུགས་དུས་ལོ་མང་པོ་ཞིག་བསྡད་ནས་180་རེད། དེ་ནས་384་རེད། དེ་ནས་500་ཚར་བྱས། དེ་ནས་ད་དེང་སང་གི་ལུགས་སྲོལ་དེ་ཆགས་བསྡད་ཡོད་རེད་པ། བོད་མིའི་སྒྲིག་འཛུགས་ཀྱི་ཐོག་མཐའ་བར་གསུམ་ནང་ཕྱག་ལས་གནང་མྱོང་མཁན་གྱི་བུད་མེད་སྲི་ཞུ་བ་ཞིག་ཡིན་པའི་ཆ་ནས། སྣང་ས་ཆོས་སྒྲོན་ལགས་ཀྱིས་དེ་སྔ་དང་མི་འདྲ་བར་དེང་སྐབས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བུད་མེད་ནུས་ཤུགས་གོང་འཕེལ་ཐོག་འབད་བརྩོན་ཤུགས་ཆེ་གནང་བཞིན་པར་ཡི་རང་བསྔགས་བརྗོད་གནང་བ་དེ་ལྟར་ཡང་། སྲིད་བྱུས་དང་འབྲེལ་ཡོད་ལས་གཞི་རྣམས་མཇུག་སྐྱོང་གནང་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པའི་འགྲེལ་བརྗོད་གནང་གི་འདུག། འདི་ལྟར་གཞུང་ལ་ཆ་བཞག་ན་བུད་མེད་ནུས་སྟོབས་གོང་འཕེལ་ཅིག་2008་ནས་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པའི་སྐབས་ལ་འདི་དགོངས་པ་རྒྱ་ཆེན་པོ་བཞེས་གནང་བྱས་ནས་དགོས་པ་རྒྱུ་མཚན་ཆེན་པོ་བྱས་ནས་འདུག་སེ་ཅིག་གནང་བ་རེད། ཁོ་དངོས་གནས་གཏན་འབེབས་རང་ཡོད་རེད་དེ། ད་ཡིན་ནའི་ང་ཚོ་ད་གཞུང་ཟེར་བ་རེད། ད་ལས་ཁུངས་ཀྱི་ལས་ཀ་ཅིག་ལ་ཐུག་ན་འཆར་གཞི་མང་པོ་ཅིག་བཞག་ད་དེ་གཞུག་གུ་དེ་སྐྱེལ་དེ་ག་དུས་ཡིན་ན་ང་དཀའ་ངལ་ཅིག་ཡོད་རེད་བསམ་གྱི་འདུག་ད་ནང་བཞིན་ད་ལྟ་འདི་དང་འདི་འདྲ་བ་ད་ལྟ་བུད་མེད་ནུས་སྟོབས་འདྲ་བོ་བྱས་ན་ད་ལྟའི་བཀའ་ཤག་གི་ཐོག་ནས་དངོས་གནས་རྒྱ་ཆེན་པོ་དངོས་གནས་ཁྱབ་བསྒྲགས་གནང་། ནུས་སྟོབས་རྦད་དེ་ཚོགས་ཆེན་ཚོགས་གནང་། ཨ་ནི་བུད་མེད་ཚོའི་འཇོན་དགོས་ཡིན་ན་ག་རེ་གནང་དགོས་བྱུང་ནས་རྦད་དེ་བཀའ་ཤག་གི་རྒྱབ་སྐྱོར་དང་གཞུང་ནས་གནང་ཡས་ཡིན་པ་དང་། གང་ལྟར་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་བསྟན་གནང་སོང་བསམ་སོང་བ། ད་ཡིན་པ་ཡིན་ན་ང་འདི་བསམ་གྱི་འདུག་ད་ད་ལྟ་བུད་མེད་ནུས་སྟོབས་གོང་འཕེལ་བཏང་ཡས་ཀྱི་གཞུང་གི་སྡེ་ཚན་ནང་ལ་ཚན་པ་ཅིག་བཙུགས་ཡོད་པ། ད་འདི་ཚན་པ་དེ་བུད་མེད་ནུས་སྟོབས་ལ་མི་ལས་བྱེད་ཡོད་ལ་མེད་ལ་འདྲ་བོ་ཅིག་ལོ་ཁ་ཤས་ཤིག་བསྡད་ཡོད་རེད། ད་དེ་ནས་ལས་བྱེད་དངོས་སུ་རག་ནས་ང་སའུ་ཐ་ཨ་ཧྥི་རི་ཀ་ཚུར་སླེབས་པའི་སྐབས་ལ་ནང་སྲིད་ནང་ལ་དངོས་སུ་སྡེ་ཚན་རང་བུད་མེད་ཀྱི་སྡེ་ཚན་རང་ཟུར་དུ་བཙུགས་གནང་བྱས་ལས་བྱེད་གཅིག་མ་ཞིག་མི་འདུག་ཨ། ད་དེ་འདྲའི་ལས་བྱེད་གཅིག་ལ་དེ་འདྲའི་བློས་བཀལ་ནས་བཞག་གནང་པ་ཡིན་ན། ད་འདིས་འཇོན་གྱི་མི་འདུག་ཞུ་ཡས་མ་རེད། ག་ཚོད་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་དབང་ཚད་ག་ཚོད་ཙམ་ཅིག་ཡོད་རེད་བ། བུད་མེད་ཀྱི་ལས་འཆར་སྤེལ་ཡས་ལ། ལས་བྱེད་འདི་ལ་དབང་ཚད་དང་སོ་སོའི་འཇོན་ཐང་དང་ཨ་ནི་གཞན་དག་གི་རྒྱབ་སྐྱོར་ཚད་དང་ཚང་མ་ལ་གནང་དགོས་རེད་པ། དེ་མེད་ན་མི་གཅིག་གིས་ད་ག་རེ་མོ་ག་རེ་ཁོ་རང་མཁས་དབང་PhD་ཐོན་ནས་ཀྱི་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་བྱས་ཙང་འདི་འདྲ་ཅིག་གི་ཐོག་ནས་ལས་བྱེད་ཉུང་ཉུང་ཡིན་པ་ཡིན་ནའི་ད་འདིའི་མཚམས་རེ་འདི་ནང་དུ་ལྷན་ཁང་གཅིག་ནས་གཅིག་ལ་སྤོས་གཅིག་ནས་གཅིག་ལ་བུད་མེད་ནུས་སྟོབས་དེ་རེད་པ། འབྲེལ་བ་བུད་མེད་ནུས་སྟོབས་ལ་དེ་འབྲེལ་བ་ཆགས་ན་ཚང་མ་ལ་ཆགས་ཀྱི་རེད་བསམ་གྱི་འདུག་ལས་ཁུངས་གཅིག་གཉིས་ལ་གཅིག་ལ་འབྲེལ་བ་ཆགས་དགོས་པའི་རྒྱུ་མཚན་གཅིག་ལ། ད་སྔོན་མ་ཡིན་ན་Planning Council་དེ་བ་ལས་གཅིག་བཙུགས་པ་ཡོད། དང་པོ་དེ་བ་དེ་འདྲ་ཅིག་ནས་ནང་སྲིད་ལ་ཕེབས་པ་རེད་པ། ལགས། དེ་ནས་སྡེ་ཚན་དེ་ད་དེང་སང་ཡིན་ན་དཔལ་འབྱོར་ལས་ཁུངས་ནང་ལ་གསར་ལ་རེད་པས། ལགས། ཚུར་གནས་སྤོས་གནང་། ཨ་ནི་ད་ག་ནང་བཞིན་ལས་བྱེད་ཅིག་ཐོལ་པ་ཅིག་ད་ལས་རོགས་ཅིག་བསྐོས་གནང་དེ་འདྲས་ཡོད་ས་རེད། ལགས། ཡིན་པ་ཡིན་ནའི་ད་འདིའི་གི་ལས་འཆར་ལས་གཞི་དངོས་སུ་བུད་མེད་རང་གི་ནུས་སྟོབས་དེ་ཡར་བཏོན་ཐུབ་ཡས་ལ་ག་རེ་ར་བ་ཅིག་བྱེད་དགོས་རེད། ད་འཆར་གཞི་དང་འདི་ཚོ་རྒྱུན་ལྡན་ལས་ཀ་བྱེད་མཁན་ཅིག་ད་ལྟ་ཡོད་ད་ཡོད་རེད་དེ། ཡིན་ནའི་འདིའི་ནུས་པ་ཤུགས་ཆེ་ཆུང་ག་ཚོད་ཅིག་ལ་འཕེལ་ཐུབ་ཀྱི་རེད། འོ་འདི་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ད་ང་ཚོས་ཀྱི་འདི་བྱས་ན་ཡག་པོ་ཡོད་རེད། འདི་བྱས་ན་ཡག་པོ་ཡོད་མ་རེད་ཞུ་ཡས་དེ་ད་ད་ལྟ་ང་རང་འདྲ་བོ་བྱས་ན་བསམ་བློ་ཡི་ག་ཁོ་བཏང་ཡས་མེད། སོ་སོའི་ལས་ཀ་རང་ལྷན་ཁང་རང་གི་ལས་ཀ་དེ་དང་ཁོ་ཉིན་རེ་ཉིན་རེ་གི་ལས་ཀ་ལ་མགོ་འཁོར་བྱས་རེད་བ། ཨ་ཅེ་སྣང་ས་ལགས་འདྲ་བོ་ཆ་བཞག་ན་ད་ལོ་40་གི་ཞབས་ཞུ་བསྒྲུབས་ཚར་བའི་གཞུག་ལ་ཡ་ད་རྒས་ཡོལ་ལ་བཞུགས་ཡོད་རེད་བ་ལགས། ད་ཟླ་བ་གཅིག་འགྲོ་གི་ཡོད་རེད། ད་མ་འོངས་པ་ག་རེ་གནང་ཡ་འཆར་གཞི་ཡོད་ན། ད་མ་འོངས་པ་ང་ད་ལྟ་བྲེལ་བ་ཚ་རུ་འགྲོ་སོང་སོང་། ང་རང་འདི་བ་དགའ་བོ་ཉེ་བོ་དེ་ཚོ་ད་རྒས་ཡོལ་ཕྱིན་ནས་ད་ལྷོད་ལྷོད་བཞུགས་ཡོད་ཀྱི་རེད། ག་འདྲས་འདུག་བས་ལབ་ཀྱི་འདུག་ར་བ། ལགས། ད་སོ་སོ་ལས་ཀ་གཅིག་བཞག་ཚར་དུས་ཙམ་པ་ག་རེ་བྱས་ནས་བཞག་ཡིན་དེ་དྲི་བ་རེད་བ། ལགས། ང་རང་འདྲ་བོ་ཅིག་ཡིན་ན་གཅིག་ནས་མི་གཞུང་འབྲེལ་གྱི་རྒས་ཡོལ་བཏང་གནང་རེད། རྒས་ཡོལ་བཏང་པ་ནང་བཞིན་རྒས་ཡོལ་ཕར་འགྱངས་ལོ་3་ངས་ཞབས་ཕྱི་ཞུས་ཡོད་རེད་བ། དེའི་ཐོག་ནས་ད་ད་ལོ་རྒས་ཡོལ་བཏང་གནང་པ་རེད། བཏང་གནང་པ་ནང་བཞིན་ད་ལྟ་གཟུགས་པོ་འདྲ་བོ་ཨོ་ཙི་ཡོད་རེད་དེ། ད་ང་གཞུང་གི་རྒས་ཡོལ་བཏང་མེད་ན་རེད་བ། ང་འདི་ང་ཨ་མ་ལགས་ཅིག་ཡོད་རེད། ད་ལྟ་དགུང་ལོ་97་ཟིན་བྲིས་སྒང་ནས་ཡར་བཞེངས་ཐུབ་ཀྱི་ཡོད་མ་རེད། ཆབ་གསང་ཕེབས་ཐུབ་ཀྱི་ཡོད་མ་རེད། ད་ལོ་བཅུ་གྲངས་འགྲོ་གི་ཡོད་རེད། ད་ལྟ་རང་མ་རེད། དེ་འདྲས་རེད་དེ། ད་ནང་མི་ཡོད་པའི་ཆ་ནས་ཞབས་ཏོག་ཞུ་མཁན་ཡོད་རེད་དེ། ད་ང་རྒས་ཡོལ་དེ་གཞུང་འབྲེལ་གྱིས་བཏང་སོང་ན་ཨ་ནི་ང་དངོས་གནས་ཨ་མའི་ལས་འགན་བུ་མོ་ལས་འགན་ད་ངས་འཇོན་ནས་མ་འཇོན་ནས་སྙིང་རྗེ་ཨ་མ་ལགས་ཀྱིས་དེ་གཡོག་བྱེད་བྱེད་ཅིག་ལས་མེད་ནས་ངས་དངོས་གནས་ཏོག་ཙམ་ང་ལ་ལས་འགན་ཅིག་ངས་ཅིག་སྒྲུབ་ཡོད་མ་རེད། ད་ང་རང་ཨ་མ་གཅིག་གི་བུ་མོ་གཅིག་ཡིན་པའི་གི་ལས་འགན་ཆ་ཤས་ཅིག་ད་ངས་སྒྲུབ་དགོས་རེད་བསམ་ཡས་དེ་བྱས་ཨ་ནི་སྐུ་ལས་དེ་ག་ཙམ་ཡོད་དུས་ད། ཐུགས་ཕན་གསོས་ནས་མ་གསོས་ནས་ད་གང་ལྟར་ཨ་མ་ལགས་ཞབས་ཕྱི་ཞུས་བསྡད་ཡིན། མ་གཞི་ད་ཅིག་གཞན་དག་གནས་སྐབས་འཆར་གཞི་གང་ཡང་མེད། ལགས་སེ། ད་སྤྱིར་བཏང་ཨ་ཅེ་སྣང་ས་ལགས་ཀྱིས་ད་ལྟའི་འདིའི་སྐོར་ལ་བཀའ་མོལ་ཞུ་བ་ཡིན་ན་ད་ཕལ་ཆེར་ད་ལྟའི་ཚར་ཡ་མེད་པ་རེད། ད་ལོ་40་གི་ཉམས་མྱོང་བྱས་དེའི་ནང་ལོགས་ལ་ཡ་རྦད་མི་མང་མཉམ་དུ་བཞུགས་བྱེད་དུས་སྐབས་ལ་ཕལ་ཆེར་གསུང་ཡས་དཔེ་མང་པོ་ཡོད་རེད། ད་ཡིན་ན་ད་རེས་ང་ཚོ་དུས་ཚོད་ཀྱི་ཆ་ནས་ད་ལས་རིམ་ད་ག་རང་ལ་མཚམས་འཇོག་བྱེད་དགོས་ཁེལ་ས་རེད། ཨ་ནི་ད་ཨ་ཅེ་སྣང་ས་ལགས་ང་ཚོའི་ལས་རིམ་འདི་ནང་མཉམ་ཞུགས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ང་རང་ཡང་དཔེ་སྐྱིད་པོ་བྱུང་སོང་། དངོས་གནས་ལོ་40་ལས་ཀ་བྱས་པའི་རྗེས་ལ་ད་འདོད་ཕྱིར་བཤིག་ཅིག་བརྒྱབ་ནས་རེད་བ། ཅིག་ཚོར་བ་འདི་གའི་ཟེར་དུས་དཀའ་ངལ་ག་ཚོད་ཆེན་པོ་ཅིག་གི་ནང་ལ་མང་པོ་ཅིག་ལ་ཕྱིན་ཡོད་རེད། ད་དཀའ་ངལ་བཤད་ན་ཡང་རྫོགས་ཡས་ཡོད་མ་རེད་དེ། ཡིན་ནའི་སྤོབས་པ་དེ་དངོས་གནས་ང་འདི་འདྲ་ཅིག་བྱས་ཤག་ད་དེང་སང་འདི་འདྲ་བྱས་བྱུང་པ་ཡིན་ན། ཕལ་ཆེར་གཞོན་སྐྱེས་ཚོས་ཀྱི་དངོས་གནས་བྱེད་ཀྱི་ཡོད་ན་མེད་ན་བསམ་ནས་ང་ཡང་ཁ་རི་ཁ་ཐུག་ཚ་པོ་ཡོད་རེད། དེང་སང་གཞོན་སྐྱེས་ཚོས་བྱེད་ཀྱི་མི་འདུག་གསུང་ཡས་ང་ཚོ་ཐོབ་ཐང་ཡོད་མ་རེད། སྔོན་མ་ནང་བཞིན་ད་ཡིན་པ་ཡིན་ནའི་ང་ཚོ་སེམས་ནང་ལ་འདི་འདུག་ཨ། ཁྱད་པར་ཆེན་པོ་ཞེ་པོ་ཅིག་ཆགས་ཤག་སོ་སོའི་ཕྲུ་གུ་ལ་ཆ་བཞག་ནས་སོ་སོས་མ་འདོད་བཞིན་དུ་ལ་ད་ཁ་ཡོད་མ་རེད། ཁོ་རང་ཚོ་སྤྱི་ཚོགས་འདི་འདྲ་ཅིག་ནང་ལ་བསྡད་རེད། ད་ཡིན་གྱི་རེད་བསམ་ནས་ཡང་སོ་སོ་གུ་ཤངས་བྱེད་དགོས་ཀྱི་ཁེལ་གྱི་འདུག་ཨ། སོ་སོའི་ཕྲུ་གུ་ལ་ཡིན་ནའི། བྱས་ཙང་འདི་འདྲས་ཀྱི་ཐོག་ནས་དཀའ་ངལ་མང་པོ་འཕྲད་ཀྱི་རེད་དེ། དཀའ་ངལ་འཕྲད་རྒྱུ་དེ་ལམ་སང་མ་དགའ་བ་བྱས། ད་འདི་ཐར་གྱི་འདུག་པས་ལྟ་ནས་ཨུ་ཚུགས་བརྒྱབ་ནས་འགྲོ་ན་དཀའ་ངལ་དེ་རྟག་པར་བསྡད་ཀྱི་མི་འདུག་ཨ། ཕྲུ་གུ་ཡིན་ན་ཕྲུ་གུའི་དཀའ་ངལ། རྒན་པ་ཡིན་ན་རྒན་པའི་དཀའ་ངལ། རྒན་གོག་ཡིན་ན་དཀའ་ངལ། ཁོ་རང་ཁོ་རང་དེ་འགྱུར་བ་ཐེབས་ཀྱི་ཐེབས་ཀྱི་གཅིག་སངས་འགྲོ་གི་འདུག་ཨ། ད་དཀའ་ངལ་ཚང་མ་ལ་ཐབས་ལམ་ཡོད་པ་རེད། ཚོར་བ་དེ་ཁྱེད་རང་མཉམ་དུ་ཤེར་བྱས་རག་པ་དང་ལྷག་པར་དུ་འདི་རླུང་འཕྲིན་ཁང་ནས་གསུང་དུས་ཙམ་པ་ད་མི་མང་པོ་ཅིག་གིས་གཟིགས་སྲིད་པ་རེད། ད་ག་རེ་ཟེར་དགོས་རེད། ང་རང་ཡིན་ད་ག་རེ་ཟེར་དགོས་རེད། སོ་སོའི་སྒེར་གྱི་མི་ཚེ་ཟེར་ནའི་རེད། གཞུང་གི་མི་ཚེ་ཟེར་ནའི་རེད། གཞུང་ཞབས་ཀྱི་མི་ཚེ་ཟེར་ནའི་རེད། ཅིག་འདི་གའི་ཚང་མ་ཅིག་ག་རེ་ཟེར་དགོས་རེད། ཤེར་བྱས་བྱུང་བ་དེ་ང་དཔེ་དགའ་བོ་བྱུང་སོང་། གཞན་ང་ནམ་རྒྱུན་ག་པར་བཤད་ག་འགྲོ་རེད། བཤད་ས་ཡིན་འདུག་ཐུགས་རྗེ་གནང་ཞུ་ཡས་ཡིན།